ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འདུ་ཤེས་རྒྱུན་འཛིན་བྱེད་པར་དམིགས་པའི་ལྷག་དཀར་ལས་འགུལ་གྱི་བྱུང་རབས་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡང་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་དོན་ལས་འགུལ་བ་ཤིང་བཟའ་རིན་པོ་ཆེ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་བཀའ་བློན་ཁྲི་པ་མཆོག་གིས་བོད་རྒྱ་འབྲེལ་མོལ་གང་མགྱོགས་དབུ་འཛུགས་ཡོང་བའི་བཀོད་མངགས་གནང་པའི་སྐོར་དང་། རྒྱ་ནག་གི་སྒྱུ་རྩལ་བ་ཨའེ་ཝེ་ཝེ་ལ་འཛམ་གླིང་ནང་ཤུགས་རྐྱེན་ཆེ་ཤོས་ཅན་གྱི་རིག་རྩལ་བར་ངོས་འཛིན་ཆེ་མཐོང་བྱུང་བ་དང་། འབྲུག་གི་རྒྱལ་པོ་མཆོག་དང་རྒྱལ་བཙུན་མཆོག་གི་འཁྲུངས་སའི་རྟེན་འབྲེལ་དགའ་སྟོན་གཟབ་རྒྱས་ངང་མཛད་པའི་སྐོར་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་ཡིན། རྒྱ་ནག་གཞུང་གིས་ལོ་ངོ་50་ལྷག་སོང་ཀྱང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མ་བཏང་པའི་གནས་སྟངས་ནང་། བོད་ཀྱི་ཨ་མདོ་རྔ་བ་དང་ཁམས་རྟའུ་ནས་གཞོན་སྐྱེས་ཁག་གིས་རང་ལུས་ལ་མེ་སྤར་རྒྱུ་འགོ་བཙུགས་པ་དེ་དོན་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་པ་དང་། རྒྱ་ནག་གཞུང་གིས་དོན་རྐྱེན་དེ་རྣམས་ནི་ཏཱ་ལའི་རུ་ཚོགས་ཞེས་རྒྱ་ནག་གཞུང་གིས་བོད་པའི་ཚིག་སྦྱོར་བེད་སྤྱོད་བྱས་ཏེ། ཏཱ་ལའི་རུ་ཚོགས་ཀྱིས་བརྒྱུད་སྐུལ་བྱས་པ་ལ་སོགས་པའི་དེ་སྔའི་ཁ་རྡུང་རང་འཇགས་བཏང་སྟེ་ཡོད་པའི་ཁྲོད། ཁ་ས་བཙན་བྱོལ་བོད་གཞུང་གི་བསྟི་གནས་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ལ་རྒྱ་ནག་གཞུང་དང་འབྲེལ་མོལ་གང་མགྱོགས་དབུ་འཛུགས་གནང་ཐབས་གནང་བའི་བཀོད་མངགས་ཞུས་གནང་པའི་གསར་འགོད་གསལ་བསྒྲགས་ཐོན་ཡོད་པ་རེད། བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་ཁ་ས་གསལ་བསྒྲགས་ཐོན་པའི་ནང་། ཕྱི་ཚེས་9་ཉིན་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་23་པ་འཚོགས་རིང་བཀའ་བསྡུར་མཐིལ་ཕྱིན་པ་བྱུང་བ་དང་། བོད་ནང་གི་གནས་སྟངས་ཛ་དྲག་པོ་ལ་ངོས་འཛིན་གནང་བ་དང་། བོད་མི་རྣམས་དཀའ་ངལ་ཚབས་ཆེན་མྱོང་བཞིན་པ་མ་ཟད། འུ་ཐུག་ཐབས་ཟད་པ་དང་འདོད་བློ་མི་ཁེངས་པ་ཤུགས་ཆེ་ཡོད་པ་ནི་ད་ལྟ་འབྱུང་བཞིན་པའི་དོན་རྐྱེན་ཁག་གིས་ར་སྤྲོད་གསལ་པོ་བྱས་པར་བརྟེན། བོད་མིའི་དཀའ་ངལ་དང་ཞི་རྒོལ་གྱི་རྒྱུ་རྐྱེན་སེལ་ཐབས་བྱེད་རྒྱུ་དེ་ཛ་དྲག་ཤོས་ཡིན་པས། དབུ་མའི་ལམ་གྱི་དགོངས་དོན་གཞིར་བཟུང་འབྲེལ་མོལ་གང་མགྱོགས་དབུ་འཛུགས་ཡོང་བ་བཀའ་ཁྲི་མཆོག་གིས་བཀོད་མངགས་ཞུས་གནང་པ་གསུངས་འདུག། གཟའ་འཁོར་འདིའི་འགོ་སྟོད་དུ་བཀའ་ཤག་དང་སྤྱི་འཐུས་གཉིས་ལྷན་འཛོམས་ཀྱིས་བཀའ་བསྡུར་བཞུགས་མོལ་གནང་པའི་རྗེས། རེས་གཟའ་ལྷག་པའི་ཉིན་བཀའ་བློན་ཁྲི་པ་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ལྷན་གཉིས་ཀྱིས་ཐུན་མོང་གསར་འགོད་སྐོང་ཚོགས་གནང་སྟེ། བོད་ནང་བོད་མི་ཚོ་འུ་ཐུག་ཐབས་ཟད་ནས་རང་ལུས་ལ་མེ་སྤར་རྒྱུ་ཆགས་པའི་རྒྱུ་རྐྱེན་གཙོ་བོ་ནི། བོད་ནང་ཆབ་སྲིད་ཀྱི་དམ་དྲག་དང་། རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། དེ་བཞིན་ཁོར་ཡུག་གཏོར་བཤིག་བཏང་པ་སོགས་ཀྱི་སྲིད་བྱུས་ལག་བསྟར་བྱས་པའི་རྐྱེན་གྱིས་ཡིན་པ་གསུངས་འདུག། གནད་དོན་དངོས་གནས་དེ་ག་རེ་ཟེར་ན། ཁོ་རང་རང་སྲོག་བཅད་བཞག་པ་དེ་བོད་ནང་ལ་རྒྱ་ནག་གཞུང་ཐོག་ནས་མཁྲེགས་འཛིན་གྱི་སྲིད་བྱུས་དེ་མུ་མཐུད་ལག་ལེན་བསྟར་བཞག་པ། བོད་མི་ལ་ཆབ་སྲིད་ཐོག་དམ་དྲག་བྱས་བཞག་པ། དཔལ་འབྱོར་ཐོག་ནས་དབྱེ་འབྱེད་བྱས་བཞག་པ། ཁོར་ཡུག་གཏོར་བཤིག། རིག་གཞུང་རྩ་མེད་འདི་གས་ལ་བལྟས་བྱས། ཨ་ནི་ཁོ་རང་ཚོ་གིས་རང་སྲོག་མཆོད་མེ་ཕུལ་དགོས་པ། ད་དུང་བོད་མིའི་དཀའ་ངལ་སེལ་ཐབས་སུ་བཀའ་ཤག་དང་སྤྱི་འཐུས་ཐུན་མོང་གིས་མཉམ་རུབ་ངང་འཛམ་གླིང་ཡོངས་ཁྱབ་ཀྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་རྒྱུ་གསལ་བསྒྲགས་གནང་པའི་ནང་། In Tibet, there is another powerful and very important grassroots movement going on called ལྷག་དཀར། ལྷག་དཀར་ཞེས་བོད་མིའི་རིག་གཞུང་གོང་འཕེལ་གྱི་ལས་འགུལ་ལ་དོན་གཉེར་མཛད་པའི་བཀའ་ཁྲི་མཆོག་གིས་ཕྱི་ཟླ་10་པའི་ཚེས་19་ཉིན་ལྷག་དཀར་དང་བསྟུན་ནས་བདེན་པའི་ཉིན་མོར། རང་དབང་ལུང་པའི་ནང་ཡོད་པའི་བོད་གཞུང་མང་གིས་200་དུས་གཅིག་བསྔོ་སྨོན་མཆོད་འབུལ་དང་ཟས་བཅད་ཀྱི་ལས་འགུལ་གནང་རྒྱུ་ཡིན་པ་དང་། ཕྱི་ཚེས་18་ཉིན་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཟས་བཅད་ལས་འགུལ་བརྩམ་རྒྱུའི་སྔོན་དུ། སྤྱི་འཐུས་རྣམ་པས་ལྡི་ལིའི་འཛམ་གླིང་གི་གཞུང་ཚབ་ཁག་ཏུ་ཕེབས་རྒྱུ་སོགས་པ་རྒྱ་གར་ནང་ལས་འགུལ་བརྩམ་འཆར་ཡོད་པ་དང་། བཀའ་ཤག་ནས་རྒྱལ་སྤྱི་ཁྱོན་དུ་བོད་པའི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་ལ་ཞུགས་རྒྱུ་ཡིན་པ་སོགས་གསུངས་འདུག། དབྱིན་ཇིའི་Art Review་ཞེས་པའི་དུས་དེབ་ཀྱིས་རྒྱ་ནག་གཞུང་དང་ལྟ་བ་ཐ་དད་པའི་རྒྱ་ནག་གི་སྒྱུ་རྩལ་བ་ཨའེ་ཝེ་ཝེ་ལ་འཛམ་གླིང་ནང་གི་ཤུགས་རྐྱེན་ཆེ་ཤོས་ཅན་གྱི་རིག་རྩལ་བར་ངོས་འཛིན་ཆེ་མཐོང་གནང་པའི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་ནང་དུ་གཞུང་དང་ལྟ་བ་ཐ་དད་པའི་རིག་རྩལ་བ་གྲགས་ཅན་ཨའེ་ཝེ་ཝེ་ལ། དབྱིན་ཇིའི་རིག་རྩལ་བསྐྱར་ཞིབ་ཀྱི་དུས་དེབ་Art Review་ཞེས་པའི་ཐོག་ལ། འཛམ་གླིང་ནང་གི་རིག་རྩལ་བ་ཤུགས་རྐྱེན་ཆེ་ཤོས་100་ཐམ་པའི་ནང་དུ་མཚན་འདོན་གནང་ཡོད་པ་དེའི་ནང་དུ་ཚུད་ཡོད་པ་དང་། དབྱིན་ཇིའི་རིག་རྩལ་བའི་དུས་དེབ་དེས་ཁོ་ཚོས་སྐུ་ཞབས་ཨའེ་ཝེ་ཝེ་འཛམ་གླིང་གི་ནང་རིག་རྩལ་བ་ཤུགས་རྐྱེན་ཆེ་ཤོས་100་ཐམ་པའི་ནང་དུ་འདེམས་དགོས་དོན་དེ་ནི། ཁོང་གི་ཆབ་སྲིད་ཀྱི་ལས་འགུལ་དང་དེ་ནས་རིག་རྩལ་བཅས་ལ་བརྟེན་ནས་ཡིན་པའི་འགྲེལ་བརྗོད་ཞིག་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དབྱིན་ཇིའི་རིག་རྩལ་བའི་དུས་དེབ་Art Review་ཟེར་བ་དེས་འཛམ་གླིང་ནང་གི་ཤུགས་རྐྱེན་ཆེ་བའི་རིག་རྩལ་བ་100་ཐམ་པའི་ཁོངས་སུ་སྐུ་ཞབས་ཨའེ་ཝེ་ཝེ་འདེམས་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། ཡང་སྐུ་ཞབས་ཨའེ་ཝེ་ཝེ་གིས་ཨ་རིའི་རླུང་འཕྲིན་ཁང་ལ་དགོངས་ཚུལ་གསུངས་པའི་སྐབས་སུ། 我觉得艺术家同时可以有自己的政治观点，那么一个政治家也可以有他的。 རིག་རྩལ་མཁས་པར་རང་གི་ཆབ་སྲིད་ཀྱི་ལྟ་བ་ཡང་ཡོད་ཆོག་པ་དང་། ཡང་ཆབ་སྲིད་པ་ལ་ཡང་རིག་རྩལ་གྱི་ཐད་ལ་ལྟ་བ་འཛིན་ཆོག་པ་ཞིག་ཡིན། ངས་དེ་གཉིས་འགལ་ཟླ་ཞིག་མཐོང་གི་མི་འདུག་ཅེས་གསུངས་ཡོད་པ་རེད། ད་ལོའི་སྤྱི་ཟླ་4པའི་ནང་དུ་རྒྱ་ནག་གི་ཉེན་རྟོག་དམག་མིས་སྐུ་ཞབས་ཨའེ་ཝེ་ཝེ་པེ་ཅིན་གནམ་ཐང་ནས་འཛིན་བཟུང་གིས་ཉི་མ་81བཀག་ཉར་བྱས་པའི་རྗེས་ལ། སྤྱི་ཟླ་6པའི་ཚེས་22ཀྱི་ཉིན་འགན་ལེན་གྱི་འོག་ཏུ་གློད་གྲོལ་བཏང་ཡོད་པ་རེད། ཡང་འབར་མའི་སྲིད་གཞུང་གིས་གུ་ཡངས་ཀྱི་བསྒྱུར་བཅོས་བཏང་བའི་རྣམ་པ་མངོན་པའི་སྐབས་འདིར། གཟའ་འཁོར་འདིའི་ནང་གློད་གྲོལ་བཏང་པའི་བཙོན་པའི་ཁྲོད་འབར་མའི་དམངས་གཙོ་ཚོགས་པའི་ཚོགས་མི་ཐེ་བའི་ཆབ་སྲིད་བཙོན་པ་ཁག་ཅིག་གློད་གྲོལ་བཏང་པའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། ལོ་ངོ་50ཙམ་ཞིག་གི་གོང་ལྷོ་ཤར་ཨེ་ཤི་ཡའི་ནང་གི་རྒྱལ་ཁབ་ཕྱུག་ཤོས་ཅིག་ཡིན་པའི་བོད་ཀྱི་ཤར་རྒྱུད་ཀྱི་ལྷོ་ཕྱོགས་ལ་ཡོད་པའི་འབར་མར། དྲག་པོའི་སྲིད་གཞུང་གི་དབང་སྒྱུར་དེའི་རིང་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་གྱི་ཆ་རྐྱེན་རྣམས་རྒུད་པ་དང་། སྲིད་དབང་འཛིན་མཁན་གྱི་དྲག་གནོན་ཆེ་བའི་སྲིད་ཇུས་ལ་བསྒྱུར་བཅོས་ཡོང་བའི་ཐབས་ཤེས་སུ། རྒྱལ་ཁབ་དེའི་དཔལ་འབྱོར་ཐོག་རྒྱལ་སྤྱིའི་རྒྱལ་ཁབ་གཞན་གྱིས་བཀག་འགོག་ཉེས་ཆད་འཇོག་ཏུ་ཡོད་པ་མ་ཟད། རྒྱལ་ཁབ་དེའི་ནང་དུ་དེང་སྐབས་རྒྱ་ནག་གཞུང་གི་བྱེད་སྒོ་དང་ཤུགས་རྐྱེན་ཇེ་ཆེར་འགྲོ་བར་སྐྱོན་བརྗོད་ཇེ་ཆེར་འགྲོ་བཞིན་ཡོད་པའི་ཁྲོད། དམག་དཔོན་རྣམས་ཀྱིས་ཉེ་དུས་ཞི་བའི་སྲིད་གཞུང་ལ་བསྒྱུར་བའི་འབར་མའི་གཞུང་གིས་དེ་སྔ་མི་ལོ་15ཙམ་བཟང་བཙོན་ལ་བཅུག་པའི་འབར་མའི་ལོ་རྒྱུས་ལྡན་པའི་མང་གཙོའི་འགོ་ཁྲིད་ལྕམ་ཨན་སན་སུའུ་ཆི་དང་གྲོས་མོལ་མང་ཙམ་དང་། གསར་འགོད་ལས་རིགས་ནང་བཀག་སྡོམ་ལ་ལྷོད་ཡངས་ཕྲན་བུ་སོགས་བྱས་པའི་ཁྲོད། དེ་སྔོན་སྲིད་གཞུང་གིས་མི་མང་སྟོང་ཕྲག་བཙོན་འཇུག་བྱས་ཡོད་པ་ནས་གཟའ་འཁོར་འདིའི་ནང་བཙོན་པ་6300ཙམ་གློད་གྲོལ་བཏང་པ་གསལ་བསྒྲགས་བྱས་པའི་ནང་། མང་པོས་ཆབ་སྲིད་བཙོན་པའི་ཁོངས་ཀྱི་བཙོན་པ་ཇི་ཙམ་གློད་པར་ངང་སྒུག་བྱས་ཡོད། རེས་གཟའ་ལྷག་པའི་ཉིན་འབར་མའི་སྲིད་གཞུང་གི་གཞུང་ཞབས་ཀྱིས་རོའི་ཊར་གསར་འགྱུར་ལས་ཁུངས་ལ་ཆབ་སྲིད་བཙོན་པ་300གློད་གྲོལ་བཏང་ཡོད་པ་བརྗོད་ཡོད་པ་དང་། སྐབས་དེ་དུས་ལྕམ་ཨན་སན་སུའུ་ཅི་ཡིས་དབུ་ཁྲིད་པའི་མང་གཙོ་ཚོགས་པའི་ཆབ་སྲིད་བཙོན་པ་155ཙམ་གློད་གྲོལ་བྱུང་བ་བརྗོད་ཡོད། རང་ཉིད་ཀྱང་བཙོན་འཇུག་ནས་ཉེ་ཆར་རང་རང་དབང་ཐོབ་ཚར་ཙམ་ཡིན་པའི་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་ད་རེས་བཙོན་པ་དེ་ལྟར་གློད་གྲོལ་བྱུང་བར་དགའ་བསུ་གནང་པ་དང་འབྲེལ། ད་དུང་བཙོན་འཇུག་ནང་ཡོད་པའི་བཙོན་པ་གཞན་རྣམས་གློད་གྲོལ་ཡོང་བའི་རེ་སྐུལ་གནང་ཡོད་འདུག་གློད་གྲོལ་བྱུང་བའི་ཆབ་སྲིད་བཙོན་པ་གཞན་རྣམས་ཀྱིས་ཀྱང་དེ་མཚུངས་ཀྱི་རེ་འདུན་བྱས་པར། ཛ་དྲག་ཁྲིམས་གཞིའི་དོན་ཚན་འོག་བཙོན་འཇུག་བྱུང་སྟེ་ད་རེས་གློད་གྲོལ་བྱུང་བའི་ལོ་ན་35ལ་སླེབས་པའི་ཨང་མོའེ་ཝན་གྱིས་བརྗོད་པར། ངའི་ལུས་པོར་རང་དབང་ཐོབ་སོང་། འོན་ཀྱང་སེམས་པ་ལྗིད་པོ་འདུག་ངའི་གྲོགས་པོ་ཚོ་ད་དུང་བཙོན་ནང་ཡོད། ཨིན་སི་ཨན་ཟེར་བའི་བཙོན་ཁང་དུ་ང་ཚོའི་ཁང་མིག་ནང་ང་ཚོ་40ཡོད་པ་ནས་བཞི་མ་གཏོགས་གློད་མ་སོང་། ཡང་ལོ་ངོ་8ཀྱི་བཙོན་ཆད་བྱུང་བ་ནས་ལོ་6དང་ཟླ་བ་4གཙང་ཚེ་ལ་ད་རེས་གློད་པའི་ཀོན་ཏན་གྱིས་ཆབ་སྲིད་ནང་རང་ཡོང་བར་འགྱོད་པ་མེད་པ་གསུངས་པར། မလုပ်ဘူးလို့ ပြောလို့ မရ။ ဘာဖြစ်လို့ လူတိုင်းမှာ တာဝန်ရှိတာပဲ။ མི་ལོ་6བཙོན་ཁང་ནང་བཏང་དགོས་བྱུང་ཡང་ངས་ཆབ་སྲིད་བྱེད་ལས་བྱས་པར་འགྱོད་པ་སྤུ་ཙམ་མེད། རང་གི་རྒྱལ་ཁབ་ཀྱི་ཆབ་སྲིད་ནང་ཐེ་གཏོགས་བྱེད་རྒྱུ་ནི་རྒྱལ་འབངས་ཡོངས་ཀྱི་འགན་རེད། ངས་ཆབ་སྲིད་ནང་ཐེ་གཏོགས་བྱེད་རྒྱུ་ཟམ་བཅད་རྒྱུ་མེད། ཁོང་ནི་ཁྲིམས་འགལ་གྱི་འདུ་འཛོམས་བྱས་དོན་ཁྲིམས་གཞི་ཟེར་བ་ཞིག་གི་འོག་བཙོན་འཇུག་བྱས་ཡོད་པ་རེད། ཡང་ལོ་ངོ་10འི་བཙོན་ཆད་ནས་ལོ་ངོ་5དང་ཟླ་བ་3གཙང་པའི་མའེ་ཨའེ་ཨེ་ཐན་གྱིས་ཀྱང་། ထဲမှာ နေလာကြတော့လည်း ပျော်တာပေါ့နော်။ ကိုယ့်မိသားစုနဲ့ ပြန်ဆုံ ནང་མི་དང་ཡུན་རིང་པོ་འདི་འདྲ་ཁ་བྲལ་བའི་རྗེས་སུ་མཉམ་འཛོམས་འདི་འདྲ་བྱུང་བར་ལོས་དགའ། འོན་ཀྱང་བཙོན་པ་གཞན་ཡོངས་རྫོགས་གློད་དགོས་པའི་དགོས་འདུན་དྲག་པོ་ཡོད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་བེང་ཀོག་ནང་རྟེན་གཞི་བྱས་པའི་ཉམས་ཞིབ་པ་སྐུ་ཞབས་བེན་ཇ་མིན་ཛ་ཝ་ཀེ་གིས་གློད་གྲོལ་བཏང་པའི་བཙོན་པའི་གྲངས་འབོར་དེ་འདོད་བློ་ཚིམ་པ་མེད་པ་གསུངས། མེན་མར་ཞེས་ཀྱང་འབོད་པའི་འབར་མའི་སྲིད་གཞུང་གིས་གཞུང་དང་ལྟ་བ་མི་མཐུན་པའི་མི་མང་བཙོན་འཇུག་བྱས་པ་རྣམས་དེ་སྔོན་གློད་གྲོལ་འདི་འདྲ་བྱས་ཏེ་བསྐྱར་རང་འཇགས་བཙོན་འཇུག་བྱས་མྱོང་ཡོད་པ་དང་། འོན་ཀྱང་དེང་སྐབས་བསྒྱུར་བཅོས་འདྲ་མིན་མངོན་པའི་ཁྲོད་ད་རེས་སྔ་མ་དང་མི་འདྲ་བའི་རེ་བ་ཡོད་པ་རེད། ཕྱི་ཟླ་3པའི་ནང་རྒྱལ་ཡོངས་འོས་བསྡུ་བརྩམས་ཏེ་དམག་དཔོན་ཐེན་སེན་གྱིས་དུས་རབས་གཅིག་གི་ཕྱེད་ཀྱི་དུས་ཡུན་ནང་འབར་མའི་རྒྱལ་ཁབ་ཀྱི་ཞི་བའི་འགོ་ཁྲིད་དང་པོ་བྱས་པ་ནས་བཟུང་། ད་ཆ་ཁེར་རྐྱང་ལོགས་ལ་ལུས་པའི་རྒྱལ་ཁབ་དེའི་ནང་རྒྱ་ནག་གི་བྱེད་སྒོ་དང་ཤུགས་རྐྱེན་ཇེ་ཆེར་འགྲོ་བར་མི་མང་གི་སྟངས་འཛིན་ཇེ་ཆེར་ཕྱིན་པའི་ཁྲོད་ཐབས་ཤེས་གཞན་འཚོལ་དགོས་པར་འགྱུར་བཞིན་པ་དབྱེ་ཞིབ་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་གྱིས་འབར་མའི་ནང་བསྒྱུར་བཅོས་དེ་ཚོས་རེ་བ་བཅངས་གནང་རྒྱུའི་རེ་བ་བྱུང་བ་དང་། འོན་ཀྱང་ཝ་ཤིང་ཏན་ནས་འགྱུར་བ་གཏོང་རྒྱུ་སྔ་དྲགས་པ་གསུངས། ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ་བཅས་ཀྱིས་འབར་མའི་ཐོག་དཔལ་འབྱོར་གྱི་ཉེས་ཆད་བཞག་པ་དེ་ཕྱིར་འཐེན་བྱས་པར། འབར་མའི་གཞུང་གིས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏང་དགོས་པ་ནི་ཉེས་ཆད་ཕྱིར་འཐེན་བྱ་རྒྱུ་དགོངས་གཞིར་བཞེས་རྒྱུའི་སྔོན་ནས་དགོས་པ་གསུངས་ཡོད་པ་རེད། གཟའ་འཁོར་འདི་ནང་འབྲུག་ཏུ་དགའ་སྟོན་གྱི་བཀྲ་ཤིས་དུས་ཆེན་སྲུང་བརྩི་རྒྱ་ཆེ་བྱུང་ཡོད་པར། འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་དང་རྒྱལ་བཙུན་ཨ་ཞེ་རྗེ་བཙུན་པད་མ་དབང་ཕྱུག་ལྷན་གཉིས་ཀྱིས་འཁྲུངས་གསལ་རྟེན་འབྲེལ་མཛད་སྒོ་མཛད་ཡོད་པ་རེད། མཛད་སྒོའི་སྐོར་ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འབྲུག་རྒྱལ་ཁབ་ཀྱི་གནའ་བོའི་རྒྱལ་ས་ཕུ་ན་ཁའི་མཁར་རྫོང་དུ་རྒྱལ་པོའི་སྐུ་འཁོར་ཕེབས་ཏེ། རྒྱལ་རྒྱུད་ནང་མི་ཚོ་དང་དཔོན་ཁག་དང་བླ་མ་རྣམ་པས་རྒྱལ་པོ་མཆོག་གི་གཉེན་སྒྲིག་གི་དགའ་སྟོན་ལ་འཚམས་འདྲི་ཞུས་གནང་ཡོད། དེ་ཡང་གཟའ་ཕུར་བུའི་སྔ་དྲོ་ཆུ་ཚོད་8དང་སྐར་མ་20འི་ཐོག་རྒྱལ་པོའི་གཉེན་སྒྲིག་གི་མཛད་སྒོ་དབུ་འཛུགས་གནང་བ་དང་། དེ་ནི་རྒྱལ་པོའི་སྐར་རྩིས་ཟིན་མཁན་གྱིས་ཚེས་བཟང་དུས་བཟང་ལ་བརྩིས་ནས་དུས་ཚོད་དེ་བདམས་གནང་བ་རེད། རྒྱལ་པོའི་གཉེན་སྒྲིག་གི་མཛད་སྒོ་དེ་ནི་འབྲུག་མི་མང་གིས་ཡུན་རིང་ནས་རེ་སྒུག་བྱས་པ་ཞིག་ཡིན་ཞིང་། དུང་རྒྱ་གླིང་གིས་ཕེབས་བསུ་ཞུས་པའི་རྗེ་བཙུན་པད་མ་མཆོག་གི་སེར་ཕྲེང་ཕོ་བྲང་གི་ཕེབས་ལམ་དུ་ནང་པའི་རྟེན་འབྲེལ་བརྩིས་པའི་གླང་པོ་ཆེ་ཡིས་ཀྱང་ཕེབས་བསུ་ཞུས་འདུག་ཕོ་བྲང་ནང་རྟེན་འབྲེལ་མཚོན་བྱེད་ཀྱི་ནང་པའི་ཆོ་ག་གནང་པ་དང་། རྒྱལ་པོ་མཆོག་གིས་དགུང་ལོ་21་ལ་སོན་པའི་རྗེ་བཙུན་པད་མ་མཆོག་ལ་དར་གོས་ཆེན་ལས་གྲུབ་པའི་བཙུན་མོའི་དབུ་ཞྭ་བསྒྲོན་ཏེ། ཕན་ཚུན་ཞལ་འཛུམ་གནང་སྟེ། རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་གིས་རྗེ་བཙུན་པད་མ་རྣམ་རྒྱལ་དབང་ཕྱུག་མཆོག་ལ་རང་གི་བཙུན་མོའི་གོ་གནས་གནང་ཞིང་། གསེར་ཁྲིར་བཞུགས་པའི་རྒྱལ་པོ་དང་བཙུན་མོ་རྣམ་པ་གཉིས་ནི་འབྲུག་དགེ་ལྡན་རྒྱལ་ཁབ་སྐྱོང་མཁན་ཡིན་པ་རེད། རྒྱལ་པོའི་གཉེན་སྒྲིག་ནི་འབྲུག་མི་སེར་ཞིག་ལ་ཆ་མཚོན་ན་མི་ཚེ་གཅིག་གི་ནང་ཐེངས་གཅིག་ཙམ་ལས་མཐོང་རྒྱུ་མེད་པའི་རྒྱལ་ཁབ་ཀྱི་ངོ་བོ་དང་རིག་གཞུང་མཚོན་པའི་ལེའུ་གལ་ཆེ་བ་ཞིག་ཡིན་པས། ཁ་སང་འབྲུག་ཏུ་རྒྱལ་པོའི་གཉེན་སྒྲིག་མཛད་སྒོ་དེ་ཐད་ཀར་བརྙན་འཕྲིན་ནང་རྒྱང་སྲིང་བྱས་འདུག་གཉེན་སྒྲིག་གི་མཛད་སྒོ་ཚར་བའི་རྗེས་སུ་རྒྱལ་བཙུན་རྣམ་པ་གཉིས་ཕོ་བྲང་གི་ཕྱི་ལ་ཕེབས་ཏེ་རྒྱལ་པོ་དང་བཙུན་མོ་ལྷན་དུ་ཡོད་པའི་སྐུ་པར་ཐེངས་དང་པོ་དེ་བསྐྲུན་གནང་བ་རེད། རྒྱལ་པོ་མཆོག་གིས་བདམས་གནང་བའི་རང་གི་བཙུན་མོ་རྗེ་བཙུན་པད་མ་དབང་ཕྱུག་མཆོག་ནི་སྤྱིར་བཏང་གི་མི་མང་གི་ཁྲོད་ནས་ཡིན་པ་དང་དབྱིན་ཡུལ་དུ་སློབ་སྦྱོང་གནང་བཞིན་པ་དང་། ཁོང་གི་ཡབ་གནམ་གྲུ་གཏོང་མཁན་ཡིན་པ་རེད། མི་འབོར་འབུམ་ཕྲག་བདུན་ཙམ་ཡོད་པའི་འབྲུག་རྒྱལ་ཁབ་ཀྱིས་རྒྱལ་པོའི་གཉེན་སྒྲིག་ལ་དགའ་སྟོན་ཤུགས་ཆེ་བྱས་ཡོད། དབྱིན་ཇིའི་སྐད་ཡིག་ཐོག་པད་མ་འཕྲིན་ལས་ཀྱིས་གཉེན་སྒྲིག་བྱུང་བར་དགའ་སྤྲོ་དང་སྤོབས་པ་སྐྱེ་གི་ཡོད་པ་བཤད་ཡོད། དེ་རིང་ང་ཚོ་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཟེར་ན་ད་ཕན་ང་ཚོས་རྒྱལ་པོའི་གཉེན་སྒྲིག་གི་ཉིན་མོ་སྒུག་བསྡད་པ་ཡིན། རྒྱལ་པོ་མཆོག་འཁྲུངས་ས་བསྐྱོན་ཙང་མི་མང་པོ་སྤོབས་པ་སྐྱེ་གི་ཡོད་རེད། དེ་བཞིན་དབྱིན་ཇིའི་སྐད་ཡིག་ཐོག་མི་མང་གི་ཁྲོད་ནས་བདེ་སྐྱིད་ཆོས་སྒྲོན་གྱིས་ཀྱང་བཀྲ་ཤིས་སྨོན་འདུན་ཞུས་ཡོད། ངས་སེམས་གཏིང་ནས་རྒྱལ་བཙུན་རྣམ་པ་གཉིས་ལ་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཕན་ཚུན་གུས་ཞབས་དང་བརྩི་མཐོང་བསམ་ཤེས་ཡོད་པ་རྒྱལ་བཙུན་གཉིས་ཀྱི་གཟིགས་སྐྱོང་འོག་མི་མང་རྣམས་ལ་བདེ་སྐྱིད་ཡོང་གི་རེད། ང་ཚོའི་རྒྱལ་ཁབ་ལ་མུ་མཐུད་ནས་བདེ་སྐྱིད་ཡོང་གི་རེད། གཉེན་སྒྲིག་གི་དགའ་སྟོན་དེ་རྒྱལ་ཡོངས་སུ་ཉིན་གསུམ་གྱི་རིང་ཐུགས་སྤྲོ་གཏོང་བཞིན་ཡོད་པས། འདི་ནི་རྒྱལ་ཡོངས་སུ་དུས་ཆེན་ཞིག་རེད། གཉེན་སྒྲིག་གི་མཛད་སྒོ་ནི་རྒྱལ་ཁབ་ཀྱི་བྱེད་སྒོ་ཞིག་དང་ཆོས་དང་འཇིག་རྟེན་གྱི་རྣམ་པ་ཆ་ཚང་ཡོད་པ་ཞིག་རེད་འདུག་དེ་བཞིན་འབྲུག་གི་གནམ་གྲུ་ཚན་པས་ཀྱང་གནམ་གྲུ་འཕུར་སྐྱོད་ཐོལ་པ་བཏང་སྟེ་དུས་རྒྱུན་ལས་མང་བའི་ཕྱི་རྒྱལ་གྱི་སྐུ་མགྲོན་ལ་སྣེ་ལེན་ཞུས་འདུག་འབྲུག་ནི་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། རྒྱལ་པོ་ནས་འབངས་མི་སེར་བར་ཚང་མས་དུས་རྟག་ཏུ་རང་གི་ཆས་གོས་གྱོན་པ་དང་ལས་ལ་བརྩོན་པའི་ཧི་མ་ལ་ཡའི་རྒྱལ་ཁབ་ཞིག་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཨ་མི་རི་ཀས་ལྷོ་ཀོ་རི་ཡ་དང་ཁ་ལམ་བི་ཡ། ཕ་ན་མ་བཅས་དང་ཚོང་དོན་རང་དབང་གི་མཐུན་གྲོས་བཞག་རྒྱུར་གཟའ་འཁོར་འདིའི་ནང་ཨ་རིའི་གྲོས་ཚོགས་གོང་མ་དང་འོག་མས་བཀའ་འཁྲོལ་གནང་ཡོད་པ་རེད། དེ་དག་གིས་ཨ་རིའི་ཕྱི་གཏོང་ཚོང་གི་དངུལ་འབོར་ལོ་རེར་ཐེར་འབུམ་13་གྱི་མང་དུ་བཏང་སྟེ་ཨ་རི་བའི་ཚོང་ལས་ཀྱི་ས་མིག་ཁྲི་ཚོར་ཕན་ཐོགས་ཀྱི་ཡོད་འདུག་མཐུན་གྲོས་འདི་ཡིས་རྒྱལ་ཁབ་གསུམ་པོ་དེ་ཚོའི་ནང་ཨ་རིའི་ཐོན་ཟོག་ཕྱི་གཏོང་བྱེད་སྐབས་ཨ་རིའི་ཚོང་པ་ཚོས་སྤྲད་དགོས་པའི་སྒོ་ཁྲལ་དེ་ཁྱོན་ནས་སྤྲད་མི་དགོས་པའམ་ཉུང་དུ་གཏོང་གིན་ཡོད་པ་རེད། ད་དུང་ཨ་རིའི་བཟོ་ཚོང་ཁང་ཚོའི་རིག་གནས་རྒྱུ་དངོས་ཀྱི་བདག་དབང་ལ་སྲུང་སྐྱོབ་ཀྱི་ཆ་རྐྱེན་ཡང་བསྐྲུན་གྱི་ཡོད་པ་རེད། ཚོང་དོན་མཐུན་གྲོས་འདི་ཐོག་མང་གཙོ་ཚོགས་པའི་ཚོགས་མི་དང་བཟོ་པའི་སྒྲིག་འཛུགས་ཀྱི་ཚོགས་མི་སོགས་པས་མཐུན་གྲོས་འདི་ཡིས་རྒྱལ་ཁབ་གཞན་གསུམ་པོའི་ནང་དཀའ་ངལ་བཟོ་བའི་རྒྱུ་མཚན་དྲངས་ཏེ་སྐྱོན་བརྗོད་བྱེད་མཁན་བྱུང་ཀྱང་། སྲིད་འཛིན་བུཤ་གི་སྐབས་ནས་གྲོས་སྒྲིག་བྱས་པའི་ཚོང་དོན་འདིར་ད་རེས་གྲོས་ཚོགས་གོང་འོག་གཉིས་ཀ་ནས་རྒྱབ་སྐྱོར་ཐོབ་པ་མ་ཟད། སྲིད་འཛིན་ཨོ་བྷ་མས་ཀྱང་དགའ་བསུ་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལིའུ་མུང་བག་གཟའ་འཁོར་འདིའི་ནང་ཨ་རིར་རྒྱལ་དོན་ཕྱོགས་བསྐྱོད་ལ་ཕེབས་ཡོད་པ་དང་། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀ་ལ་ཨ་སྒོར་ཐེར་འབུམ་གྱི་ཁེ་སྤོགས་ཡོང་བའི་གོང་ཞུས་ཚོང་དོན་མཐུན་གྲོས་གཏན་འབེབས་བྱས་པར། གྲོས་ཚོགས་གོང་འོག་གཉིས་ཀ་ཡིས་རྒྱབ་སྐྱོར་གནང་བར་དགའ་བསུ་དང་འབྲེལ། མཐུན་གྲོས་འདི་ཡིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནང་ལེའུ་གསར་པ་ཞིག་འགོ་ཚུགས་པ་གསུངས། རེས་གཟའ་ལྷག་པ་དང་ཕུར་བུ་གཉིས་ཀར་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ལྷོ་ཀོ་རི་ཡའི་སྲིད་འཛིན་ལི་མུང་བག་མཇལ་འཕྲད་གནང་སྟེ། སྲིད་འཛིན་ཨོ་བྷ་མས་ལྷོ་ཀོ་རི་ཡ་ནི་ཨ་རིའི་ལོ་ངོ་60་ཡི་ལོ་རྒྱུས་ཡོད་པའི་མཐུན་གྲོགས་ཡིན་པ་གསུངས་ཡོད་པ་རེད། ཨ་རི་དང་ལྷོ་ཀོ་རི་ཡའི་བར་གྱི་ཚོང་འབྲེལ་མཐུན་གྲོས་དེ་ཁྲིམས་ཐོག་གཏན་འབེབས་བྱུང་བར་སྲིད་འཛིན་ལི་མུང་བག་གིས་ད་ཆ་ལྷོ་ཀོ་རི་ཡའི་གྲོས་ཚོགས་ས་ནས་བཀའ་འཁྲོལ་སྒྲུབ་དགོས་ཀྱི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཨ་རིའི་ཕོ་བྲང་དཀར་པོས་ལྷོ་ཀོ་རི་ཡའི་སྲིད་འཛིན་ལ་རྒྱལ་དོན་གསོལ་ཚིགས་བཤམས་གནང་ཡོད་པ་རེད། པ་ཀི་སི་ཐན་གྱི་བྱང་ནུབ་ཝ་ཛི་རི་སི་ཐན་ཁུལ་དུ་རེས་གཟའ་ཕུར་བུའི་ཉིན་འཐབ་རྒོལ་ཞིག་ནང་ཨ་རིའི་དམག་དོན་གནམ་གྲུ་ཞིག་གིས་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པའི་འཆར་རྩིས་མཐུན་སྦྱོར་པ་ཇ་ལིལ་ཧ་ཀི་ནི་དང་ཡུལ་དམག་ཉུང་མཐར་གསུམ་བསད་ཡོད་པ་པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་ཀྱིས་བརྗོད་ཡོད་པ་རེད། ཨེ་ཤི་ཡའི་ནང་ཝེད་ནམ་དང་ཐའི་ལེན་ལ་ཆུ་ལོག་གི་གནོད་འཚེ་ཕོག་པའི་ནང་ཝེད་ནམ་དུ་མི་དགུ་ལྷག་རྐྱེན་འདས་སོང་བ་དང་ཐའི་ལེན་ནང་མི་280་ལྷག་རྐྱེན་འདས་སོང་ཡོད་པ་འགན་འཛིན་ལས་སྣེ་ཚོས་བརྗོད་ཡོད་པ་རེད། སི་རི་ཡའི་མི་མང་གི་གྱེན་ལངས་དེ་སི་རི་ཡའི་སྲིད་འཛིན་གྱིས་དྲག་གནོན་བྱས་ཏེ་ཡོད་པའི་ཁྲོད། རེས་གཟའ་ཕུར་བུའི་ཉིན་སི་རི་ཡའི་ཏྲ་ཁི་དང་ས་མཚམས་ཀྱི་ས་ཚིགས་དང་ཉེ་བའི་ཁུལ་དུ་གཞུང་དམག་གི་གོ་མཚོན་ཐོགས་པའི་ཚོགས་ཁག་ཅིག་དང་འཐབ་པའི་ནང་ཉུང་མཐར་མི་13་རྐྱེན་འདས་སོང་ཡོད་པ་ལན་ཌན་ནང་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས་བརྗོད་ཡོད་པ་རེད། གོ་མཚོན་ཐོགས་པའི་ཚོགས་ཁག་དེ་ངོ་ལོག་པའི་དམག་མི་ཡིན་པའི་གནས་ཚུལ་ཡོད་པ་རེད། སའུ་ཏི་ཨ་རེ་བི་ཡ་ཡིས་ཨ་རིར་བཏང་བའི་གཞུང་ཚབ་ཨི་རན་གྱི་གཞུང་མིས་ལྐོག་གསོད་གཏོང་ཐབས་བྱས་པའི་ལྐོག་ཇུས་བཤམས་ཡོད་པའི་ཉེས་འཛུགས་བྱུང་དོན་ཁྲོད། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་སའུ་ཏི་ཨ་རེ་བི་ཡའི་རྒྱལ་པོ་ཨབ་དུ་ལ་གཉིས་ཀྱིས་རྒྱལ་སྤྱིའི་ཐོག་ནས་གཅིག་གྱུར་གྱི་ལན་འདེབས་ཤུགས་ཆེན་ཞིག་ཡོང་རྒྱུར་འབད་རྒྱུ་ཡིན་པ་གསུངས་ཡོད་པ་རེད། དཀྱིལ་ཤར་ཁུལ་དུ་ཨི་སི་རེལ་གྱིས་བཙོན་འཇུག་བྱས་པའི་པེ་ལི་སི་ཐན་བ་1000་ལྷག་སྐྱིན་པར་གློད་གྲོལ་དགོས་པའི་དགོས་འདུན་བཏོན་ཏེ། གྷ་ཛ་ལུང་གཤོང་གི་དྲག་དཔུང་གིས་ཨི་སི་རེལ་གྱི་དམག་མི་གཅིག་2006་ལོར་བཙན་ཁྲིད་བྱས་པ་དེ་དོན། ཨི་སི་རེལ་དང་པེ་ལི་སི་ཐན་གྱི་དབང་འཛིན་པའི་བར་མཐར་གྲོས་འགྲིག་བྱུང་སྟེ། ཧ་མ་སི་ཚོགས་ཁག་གིས་བཙན་ཁྲིད་བྱས་པའི་ཨི་སི་རེལ་གྱི་དམག་མི་གཅིག་དེ་གློད་གྲོལ་བྱེད་རྒྱུ་དང་། དེའི་ཚབ་ལ་ཨི་སི་རེལ་གྱིས་བཙོན་འཇུག་བྱས་པའི་པེ་ལི་སི་ཐན་བ་ནས་1000་ལྷག་གློད་གྲོལ་བྱེད་རྒྱུ་གཟའ་འཁོར་འདིའི་ནང་བྱས་པ་དང་། དེ་དོན་ཕྱོགས་གཉིས་ཀ་ནས་དགའ་བསུ་ཐོབ་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ལྷག་དཀར་ལས་འགུལ་གྱི་དོན་སྙིང་གི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་པར་དགའ་བསུ་ཞུ། ད་དེང་དུས་ཀྱི་གློག་ཀླད་ལ་སོགས་པའི་འཕྲིན་གྱི་དྲ་ལམ་བེད་སྤྱོད་གཏོང་མཁན་གྱི་མི་རྣམས་ལ་མཚོན་ན། དུས་ཚོད་འདི་ཏག་ཏག་བློ་ཕམ་ཆེན་པོ་སྐྱེ་བཞིན་པའི་སྐབས་ཅིག་ལ་འཁེལ་ཡོད། ད་སྐབས་མི་རྣམས་དགའ་མོས་ཆེན་པོ་བྱེད་ས་གི་ཀུ་ཤུ་རྟགས་ཅན་ནམ་ཡང་ན་ཨེ་པལ་གློག་ཀླད་གསར་གཏོད་བྱེད་མཁན་སྐུ་ཞབས་སི་ཊི་ཕི་ཇོབ་སི་འདས་གྲོངས་སུ་ཕྱིན་ཡོད་པ་རེད། སྐུ་ཞབས་སི་ཊི་ཕི་ཇོབ་སི་ཡིས་ཀུ་ཤུ་རྟགས་ཅན་གྱི་ཨའི་ཕོན་དང་ཨའི་ཕེཌ་སོགས་ཀྱི་འཕྲིན་གྱི་དྲ་ལམ་བེད་སྤྱོད་བར་གསར་བརྗེ་རང་བཞིན་གྱི་འགྱུར་ལྡོག་བཏང་ཡོད་པ་རེད། དེར་མ་ཟད་བོད་མི་རིགས་ཀྱི་ངོས་ནས་བཤད་ན། ཨའི་ཕོན་དང་ཨའི་ཕེཌ་སོགས་པའི་ནང་དུ་འཛམ་གླིང་གི་སྐད་ཡིག་མི་འདྲ་བ་སྟོང་ཕྲག་མང་པོ་ཡོད་པ་ལས། བོད་ཡིག་དེ་སྐད་ཡིག་50འི་ནང་དུ་བདམས་ཏེ་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་མ་ལག་གི་ནང་དུ་ཚུད་པར་བྱས་ཡོད་པས། དེང་སང་ཡིན་ན་བོད་ཡིག་དེ་དེང་རབས་ཀྱི་འཕྲུལ་ཆས་ཀྱི་ནང་དུ་བེད་སྤྱོད་ཀྱི་ཁྱབ་རྒྱ་ཧ་ཅང་གི་ཆེན་པོ་ཆགས་ཡོད། དེར་བརྟེན་སྐུ་ཞབས་སི་ཊི་ཕི་ཇོབ་སི་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་མང་པོ་ཞིག་གིས་ཁོང་ལ་དྲ་རྒྱའི་བརྒྱུད་ལམ་དུ་རྩོམ་ཡིག་འབྲི་བ་དང་འདྲ་པར་སྒྲིག་པ། མཆོད་མེ་ཕུལ་བ་སོགས་ཀྱི་མྱ་ངན་རྗེས་དྲན་ཞུས་ཡོད། ཡང་ད་སྐབས་གློག་ཀླད་དང་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་བོད་མི་ཚང་མ་གིས་འདྲ་པར་འདི་མཐོང་བ་དང་མཉམ་དུ་ག་རེ་ཡིན་པ་གསལ་བོ་ཤེས་ཀྱི་ཡོད་རེད། སི་ཀེབ་ཞེས་པ་འདི་དྲ་རྒྱའི་སྒང་དུ་སྐད་ཆ་བཤད་ས་གི་མཉེན་ཆས་ཅིག་ཡིན་ལ། འཛམ་གླིང་ཡུལ་གྲུ་སོ་སོར་ཁ་འཐོར་ལ་སོང་ཡོད་པའི་བོད་མི་ཚོས་འབྲེལ་ལམ་བྱ་ས་གི་ཐབས་ལམ་ཡག་ཤོས་ཅིག་ཡིན། སྔོན་མ་བོད་མི་ཚོས་སི་ཀེབ་འདི་རང་གི་ནང་མི་སྤུན་མཆེད་དང་ཡང་དགའ་ཉེ་གྲོགས་པོ་ཚོ་ལ་སྐད་ཆ་བཤད་ས་ཞིག་ཏུ་བེད་སྤྱོད་གཏོང་གི་ཡོད་ཀྱང་། ད་སྐབས་བོད་མི་ཕན་ཚུན་མཉམ་འཛོམས་བྱས་ཏེ་བོད་ཀྱི་རིག་གནས་སྒྱུ་རྩལ་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་ས་གི་གར་སྟེགས་ཆེན་པོ་ཅིག་ཏུ་བེད་སྤྱོད་གཏོང་གི་འདུག། ལས་འགུལ་དང་པོ་སྤེལ་མཁན་དེ་ང་ཡིན་རོ། ད་ཚངས་པ་ཡིན། ཚངས་པ་དེ་མིན། ངས་ཅིག་ཅར་ངོས་ལེན་བྱས་ར། དང་པོ་འདི་ངས་ར་ཁྱོད་ད་རང་ཐང་ངོས་ལེན་བྱོས་རོ། ངོས་ལེན་བྱོས། ད་ཤི་ཉན་ཁ་ཤི་ཁ་བརྡ་ལས་ཁར་དེ་དལ་མིན་ཡ་རོ། མ་དོ་དོ་ཡིན། ནམ་རྒྱུན་སི་ཀ་ཧྥུ་གི་བགྲོ་གླེང་ནང་ལ་ཞུགས་བསྡད་མཁན་ཅིག་ཡིན། དེ་རིང་ཨ་ནི་ང་ཚོ་སི་ཀ་ཧྥུ་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་ནི་བོད་རྔ་བ་ཁུལ་གི་ཨ་ནི་བོད་མི་གཉིས་ཀྱི་རང་སྲོག་བློས་བཏང་ནོ་དེའི་སྐོར་ཨ་ནི་བརྗོད་གཞི་བཤད་གི་ཡོད། ང་སི་ཀ་ཧྥུ་ནང་བགྲོ་གླེང་བྱེད་མཁན་ཁ་ཡིག་རླུང་རྟ་ཡིན། ཨར་ལན་ཌི་ན་ཡོད། ང་སི་ཀ་ཧྥུ་ནང་བགྲོ་གླེང་བྱེད་མཁན་བཀྲ་ཤིས་ཚེ་རིང་ཡིན། ཧྥ་རན་སི་ན་ཡོད། ངས་སི་ཀ་ཧྥུ་གི་སྟེང་བགྲོ་གླེང་བོད་ནང་ན་བྱེད་གི་ཡོད། སྤྱང་ལྟོགས་ཡིན། ཨ་མི་རི་ཀ་ན་བྱེད་གི་ཡོད། འདི་ཡིན་ན་སི་ཀེབ་ཀྱི་ཐོག་ལ་འཛམ་གླིང་གི་ས་ཆ་གང་ས་ནས་བོད་མི་རྣམས་མཉམ་འཛོམས་ཀྱིས་བགྲོ་གླེང་བྱེད་ཀྱིན་པའི་རྣམ་པ་རེད། ཁོ་ཚོའི་བགྲོ་གླེང་གི་བརྗོད་གཞི་ནི་ཉེ་ཆར་རང་དགེ་འདུན་པ་གཉིས་ཀྱིས་རང་ལུས་མེ་ལ་སྒྲོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་སྐོར་ནས་རེད་འདུག། ཚང་མས་མཐོང་བ་ལྟར་ཁོ་ཚོ་མི་སོ་སོ་གི་འདྲ་པར་གྱི་ཚབ་ཏུ་མཆོད་མེ་སྤར་ཏེ་འདྲ་པར་བཞག་སྟེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གྱིན་ཡོད་པ་རེད། གི་ཡིན་ན་བོད་ནང་ནས་མི་འདི་བོད་ནང་གི་ལུང་བ་གཅིག་ས་གནས་གཅིག་མི་འདི་སོང་མ་མྱོང་ནས་ཤེས་བྱ་ནི་གང་ཅི་ཐད་ནས་མེད་ནི་ཟིག། མེད་ནི་ཟིག་ན་ལོག་ན་རྒྱལ་སྤྱི་དང་ཡང་ན་རྒྱལ་ནང་ཕྱི་རྒྱལ་ལ་སོགས་པ་གི་གནས་ཚུལ་དྲ་ད་གཅིག་ར་གོ་གི་ནི་མ་རེད། ཤེས་གི་ནི་ར་མ་རེད། དྲ་འདིའི་སྟེང་ཡོང་བའི་མཉམ་ཞུགས་ལས་དེ་ན་བོད་ཕྱི་ལོགས་ན་ནོ་བོད་མང་ཟིག་ཁ་བརྡ་ལས་དེ་ན་ཕྱི་ལོགས་གི་བོད་མིའི་གནས་ཚུལ། རྒྱལ་སྤྱི་གི་གནས་ཚུལ། ཡང་ན་མང་བོ་མང་བོ་ཟིག་དུས་ཐོག་ཏུ་རག་ཐུབ་གི། ཡང་ཁོ་ཚོའི་བགྲོ་གླེང་ལ་མཉམ་ཞུགས་བྱེད་པར་ཆ་རྐྱེན་གཅིག་ཡོད་པ་ནི་བོད་མི་གཅིག་ཡིན་པའི་ཆ་ནས་བོད་ཡིག་བེད་སྤྱོད་བཏང་བའི་ཆ་རྐྱེན་དང་། ཡང་བོད་སྐད་བཤད་ས་གི་ཁོར་ཡུག་ཡོད་པ་ལ་བརྟེན་ནས་རང་གི་སི་ཀེབ་ཀྱི་མིང་ལ་ཡང་བོད་ཡིག་གིས་འབྲི་དགོས་ཀྱི་འདུག་ལ། ཡང་བགྲོ་གླེང་གི་ནང་དུ་ཡང་སྐད་བསྲེས་མ་མ་ཡིན་པར་བོད་སྐད་གཙང་མ་བཤད་དགོས་ཀྱི་འདུག། ཨ་མེ་རི་ཀར་གནས་སྡོད་བྱེད་མཁན་གྱི་སྐུ་ཞབས་རབ་བརྟན་ལགས་ཡིན་ན་སི་ཀེབ་བགྲོ་གླེང་གི་ཐོག་ལ་རྒྱུན་དུ་ནས་མཉམ་ཞུགས་བྱ་བར་འབད་བརྩོན་བྱེད་མཁན་ཅིག་ཡིན་ལ། ཁོང་གིས་སི་ཀེབ་བརྒྱུད་དེ་བོད་ཕྱི་ནང་གི་བོད་མིའི་བར་དུ་བརྗོད་གཞི་འདྲ་མིན་གྱི་ཐོག་ལ་བགྲོ་གླེང་བྱ་ཐུབ་པ་ནི་གོ་སྐབས་དམིགས་བསལ་བ་ཅིག་ཡིན་པར་བརྗོད་ཀྱི་འདུག། ཨ་མེ་རི་ཀའི་མི་ནང་བཞིན་གྱི་ཅིག་ལས་ཀ་ཆུ་ཚོད་8་དང་དེ་མོ་ག་ལས་ཀ་བྱས་ཏེ་སོ་སོ་ཡིན་ན་ནང་མི་དང་ཞ་ཞི་དང་ཚང་མ་ཡོད་རྒྱུ་དེ་མོ་ཟིག་ཡིན། དེ་ན་ཡིན་ན་ར་ད་སོ་སོ་ཅིག་ཆུ་ཚོད་ནམ་ཟིག་ག་ཡོད་ན་ཆུ་ཚོད་ཡོད་དུས་སྐབས་དེ་ལ་སི་ཀེབ་གི་དྲ་རྒྱ་འདིའི་ཐོག་ག་ཡོང་གི་ད་འདིའི་ནང་ང་ཅིག་བགྲོ་གླེང་མང་ང་ཡེད་གོ་ནོ། བོད་ཕྱི་ནང་གཉིས་ཀ་ཅིག་རྒྱལ་ཁབ་མང་ང་ཟིག་གི་ཐོག་ནས་ཤེས་ཡོན་པ་མང་ང་ཟིག་གི་བགྲོ་གླེང་ཡེད་གོ་ནོ། འདིའི་བགྲོ་གླེང་དེ་མཉམ་ཞུགས་ཡེད་དེ་བགྲོ་གླེང་ཡིན་ན་གཏིང་ཟབ་པོ་བ་དེ་མོ་འགྲོ་གི་ཡོད་གི། ཅི་གར་ཟེར་དུས་ད་དཔེ་ཆ་བཞག་ན་ལོ་སྔོན་མའི་ནང་ཅིག་བཀའ་བློན་ཁྲི་པ་གི་སྐོར་ར་བགྲོ་གླེང་ཡེད་གོ་ནི་སྐབས་དེ་ལ་ད་བགྲོ་གླེང་གཏིང་ཟབ་པོ་དང་རྒྱུན་རིང་པོ་དེ་མོ་ཡིན་ནི་རེད། ད་དེ་ན་སོ་སོ་དེའི་ནང་ང་སོང་བ་ད་ ཡང་ན་དེའི་ནང་བགྲོ་གླེང་མཉམ་ཞུགས་གི་དེ་བགྲོ་གླེང་ཡེད་རྒྱུ། ཡང་ན་གི་དེའི་བགྲོ་གླེང་ཡེད་གོ་ནོ་དེ་ཉན་ནི་སོ་སོ་གི་ཅིག་བསླབ་བྱ་མང་ང་ཟིག་ལེན་ཐུབ་གི། དྲ་རྒྱ་འདིའི་གི་ནང་ང་ཆི་ཟིག་གོ་འགྲོ་གི། སོ་སོ་གི་ཅིག་ཚོགས་འདུ་ཚོགས་གོ་ནི་ནང་བཞིན་གི། དྲ་རྒྱ་གི་ཁང་པ་འདིའི་ནང་ཡོང་ནི་སྐབས་དེ་ལ་ཡིན་ན་དྲ་རྒྱ་གི་ནང་འཛུལ་ཚར་ན་མྱི་10ཁ་15 20ཆི་ཟིག་ཡོད་ན་འདི་གི་ཁྲིམས་མི་དེ་གཅིག་གི་བཤད་གོ་དེ་གཅིག་གི་ཉན་ནི། ཚོགས་འདུ་གི་རྣམ་པ་དེ་མོ་ཡོད་གི། དེ་གི་ད་ཆི་ཟིག་གོ་འགྲོ་གི། ཉན་འདྲི་དེ་ནི་བཤད་འདྲི་ཡི་དེ་དེ། ད་དེ་མོ་ཡེད་གོ་ནོ། དེ་མ་ཚད་གི་ཅིག་ད་ཆབ་སྲིད་གཅིག་པོ་ར་མ་ཡིན་པ་ཡང་མཚམས་མཚམས་མ་ཅིག་བོད་གི་ད་རིག་གཞུང་ཟེར་གོ་ན་ཅིག་གླུ་ལེན་གར་རྩེད་གི་རྣམ་པ་དང་། ཡང་ན་ཅིག་གྲོགས་པོ་ཕན་ཚུན་གི་བར་གི་ཡང་སྐད་ཆ་མང་བོ་ཟིག་འདི་མོ་བཤད་ཐུབ་གོ་ནོ། དེ་གི་ད་སོ་སོ་ཡིན་ན་གི་ཆུ་ཚོད་ནམ་ཟིག་ག་ཡོད་ན་དྲ་རྒྱ་འདིའི་ཐོག་ཡོང་བ་ད་དེ་བགྲོ་གླེང་གི་ནང་མཉམ་ཞུགས་གི་ནི་དེ་མོ་ཟིག་ཡིན། ང་ཚོས་རྒྱུན་དུ་ནས་བོད་ནང་གི་བོད་མིའི་ཁྲོད་དུ་དྲ་རྒྱ་དང་གློག་ཀླད་བེད་སྤྱོད་གཏོང་མཁན་གྱི་བོད་མི་མང་པོ་ཅིག་མེད་པའི་བསམ་བློ་འཁོར་གྱི་ཡོད་པ་རེད་ལ། ལྷག་པར་དུ་ཞིང་འབྲོག་མང་ཚོགས་ཀྱི་ཁྲོད་དུ་དྲ་རྒྱ་བེད་སྤྱོད་གཏོང་མཁན་ཉུང་ཉུང་རེད་བསམ་གྱི་ཡོད་པ་རེད། ད་ཡིན་ན་ཡང་དོན་དངོས་ཀྱི་ཐོག་དྲ་རྒྱ་བེད་སྤྱོད་གཏོང་བཞིན་པའི་བོད་མི་གི་གྲངས་འབོར་དེ་ང་ཚོས་ཚོད་དཔག་བྱས་པའི་གྲངས་ཀ་ལས་རྦད་དེ་མང་བ་ཡོད། དཔེར་ན་སི་ཀེབ་ཀྱི་བགྲོ་གླེང་ལ་མཉམ་ཞུགས་བྱེད་མཁན་གྱི་བོད་ནང་གི་བོད་མི་ཚོའི་ཁྲོད་དུ་འབྲོག་པ་མང་ཚོགས་ཡང་ཡོད། ང་ཡིན་ན་ཨ་མདོ་ཕྱོགས་གི་འདི་གི་འབྲོག་པ་ཟིག་ཡིན། ད་ཅིག་ཡི་གེ་ར་ད་ཅིག་དུ་མི་ད་ཅང་ཤེས་ནི་ཟིག་ག་མིན་འདྲ། ད་མིན་ན་རང་ག་ཅིག་ཕྱི་ལོགས་ན་ཆོག་གི་ནང་ལོགས་ན་ཆོག་གི་བོད་ཁ་ཚང་ཅིག་གནས་ཚུལ་འདྲ་དུ་མི་ད་གོ་རྒྱུ་ཆེད་དུ་ཅིག་རང་གི་དགའ་ཕྱོགས་འདྲ་བོ་རྩིས་འཁོར་འདྲ་ད་ནི་མི་ཅིག་དགའ་རྒྱུ་དགའ་གི། ད་གི་རང་གི་ཅིག་རྩིས་འཁོར་ཆུང་ཆུང་རེ་གཉིས་དུ་མིན་ན། རང་སྦྱོང་ཡིན་ན་ད་གི་ད་འདི་མིན་འདི་ནང་ཅིག་ཞུགས་རྒྱུ་སི་ཁེ་པོ་ར་འདི་ནང་ཞུགས་རྒྱུ། ཕྱི་ལོགས་ན་བོ་ནོ་སོ་ཡིན་ན་ཆོག་གི་ཁ་ཚང་ཅིག་བྲིས་ན་རང་སྦྱོང་འདྲ་བོ་ཡིན་ན་ད་འདི་ནང་ཞུགས་ན་ཅིག་སྐད་ཆ་བཤད་རྒྱུ་རེད། ད་ཅིག་ཤེས་ན་ཁ་སང་དེ་རིང་ན་ད་ཕྱི་ལོགས་ན་བོ་ནོ་ན་ཆོག་གི་ནང་ལོགས་ན་བོ་ནོ་ཁ་ཚང་ད་གསར་འགྱུར་བྲིས་ན་ཆི་ཟིག་ཡིན་ན་རང་ག་གོ་ནི་ཉན་ན་བ་ནི་གོ་རྒྱུ་གོ་ནི་ཟིག་འདུག་ལགས་ད་ཡ། གོང་གི་བོད་མི་འབྲོག་པ་དེས་ང་ལ་སི་ཀེབ་བརྒྱུད་དེ་སྐད་ཆ་བཤད་སྐབས་ཁོ་རང་རིའི་སྒང་གི་ཟོག་ལུག་འཚོ་སྐྱོང་བྱ་ས་གི་རྩྭ་སའི་སྦྲ་གུར་ནང་དུ་ཡོད་གསུངས་སོང་། ད་ཡང་བོད་ནང་གི་བོད་མི་ཚོས་སི་ཀེབ་བེད་སྤྱོད་གཏོང་སྐབས་ཤེས་དགོས་པ་ཅིག་ལ། སི་ཀེབ་དྲ་ཐོག་ནས་ཕབ་ལེན་བྱེད་སྐབས་ཐོམ་སི་ཀེབ་ཅེས་པའི་བརྡ་རྟགས་ཅན་གྱི་མཉེན་ཆས་སླེབས་པ་ཡིན་ན། ཁྱེད་ཀྱིས་སི་ཀེབ་དེ་གང་དུ་བེད་སྤྱོད་གཏོང་བཞིན་པ་དང་ཡང་སྐད་ཆ་ག་རེ་ཤོད་བཞིན་པ་སོགས་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་ཐུབ་ཀྱི་ཡོད་འདུག་ཡིན་ན་ཡང་སི་ཀེབ་TM་ཅེས་པའི་བརྡ་རྟགས་ཅན་གྱི་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་གིས་བཟོ་སྐྲུན་བྱས་པ་དེ་ཐད་ཀར་ཕབ་ལེན་བྱས་པ་ཡིན་ན། བདེ་འཇགས་སོགས་ལ་དགེ་མཚན་ཆེན་པོ་ཡོད་པ་བོད་ནང་གི་བོད་མི་ཚོས་ང་ལ་འགྲེལ་བརྗོད་བྱེད་ཀྱི་འདུག་ད་ཡང་ང་ཚོས་ནམ་རྒྱུན་ནང་བཞིན་གྱི་ཡུ་ཊུབ་ཀྱི་ནང་དུ་སྲས་སེར་པོ་ཅེས་པའི་ཚེ་དབང་ལྷ་མོ་ལགས་ཀྱིས་བཏང་བའི་གཞས་ཅིག་ལ་མཉམ་དུ་ལྟ། ཚེ་དབང་ལྷ་མོ་ལགས་ཀྱིས་གོང་ནས་བཏང་བའི་གཞས་དེའི་ནང་དུ་གསེར་སེར་པོ་དེ་རྩ་ཆེན་འགངས་ཆེ་ལ་བརྩི་མཁན་གྱི་བོད་མི་ཚོ་ལ་གསེར་སེར་པོ་ལས་ཀྱང་རྩ་ཆེ་བ་ཅིག་ཡོད་པ་ནི་གསལ་བྱེད་30་གིས་གྲུབ་པའི་བོད་ཀྱི་སྐད་ཡིག་ཡིན་པ་བརྗོད་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ཡང་ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ལྷག་པ་དཀར་པོའམ་ལྷག་བསམ་དཀར་པོ། བླ་གཟའ་ལྷག་པའི་ཉིན་གྱི་ལྷག་དཀར་ལས་འགུལ་གྱི་དོན་སྙིང་དང་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པའི་བརྗོད་གཞི་དང་བགྲོ་གླེང་ཞུ་བར་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁར་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ད་དེ་ཟིག་གི་ནང་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཕེབས་ཀྱི་ཡོད། ཡང་དེ་ག་ནང་བཞིན་དུ་རྒྱ་གར་གྱི་ལྷོ་ཕྱོགས་ད་གདན་ས་ཆེན་མོ་སེ་ར་ན་བཞུགས་པའི་མདོ་སྨད་རྭ་རྒྱ་དགོན་པའི་དགོན་བདག་ཤིང་བཟའ་རིན་པོ་ཆེ་ལགས་ནི་ད་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སི་ཀ་པི་བརྒྱུད་དེ་དེ་རིང་གི་ལས་རིམ་ནང་དུ་གདན་འདྲེན་ཞུས་ཡོད། དེ་ནས་དང་པོ་དེ་ད་ང་རང་ཚོའི་ཤིང་བཟའ་རིན་པོ་ཆེ་ནས་འགོ་བརྩམས་ཏེ་དེ་རིང་གི་བགྲོ་གླེང་འགོ་ཚུགས་ཀྱི་ཡིན། དེ་ནས་ཤིང་བཟའ་རིན་པོ་ཆེ་ལགས། ད་ང་རང་ཚོ་ལྷག་དཀར་ལས་འགུལ་ལབ་ཡ་འདི་ལ་ཅིག་ལྷག་བསམ་དཀར་པོ་དང་རྒྱལ་བ་རིན་པོ་ཆེ་གི་བླ་གཟའ་ལ་འཁེལ་བའི་ད་གཟའ་ལྷག་པ་ཉིན་སྤེལ་གྱི་ཡོད་པའི་ལྷག་དཀར་ལས་འགུལ་འདྲ་བོ་ད་ཅིག་མིང་ཅིག་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་ཁ་རེད། ད་ཤིང་བཟའ་རིན་པོ་ཆེ་ཁྱོད་རང་གི་དགོངས་པ་ལྟར་ན་ཅིག་ལྷག་དཀར་ལབ་ཡ་འདི་གི་ད་ནང་དོན་དངོས་གནས་དེ་ད་ག་འདྲ་ཞིག་རེད་དགོངས་ཀྱི་འདུག་ཟེར་ཡ་དེ། བསམ་ཚུལ་མང་པོ་ཅིག་སྤྱིར་བཏང་ཡོང་འདུག་འདུག་ ད་འདི་བ་ལ་མང་ཆེ་ཤོས་དེ་སྐྱབས་མགོན་ཆེ་གི་ཨ་ནི་ཅིག་ལག་རྩལ་དང་མཐུན་པ་གི་སྒང་ནས་ནི་ང་ཚོ་ཅིག་བོད་རིགས་མང་པོ་ཅིག་གི་ནི་གོ་ལ་གོན་ཡ་དང་འདི་ཉི་མ་དེ་བོད་སྐད་གཙང་མ་བཤད་ཡ་དང་ཅིག་དེ་འདྲའི་གི་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་ལས་འགུལ་གི་བརྒྱུད་རིམ་གི་རྣམ་པ་གི་སྒང་ནས་བལྟས་ཡོང་ན། ད་འདི་བོད་ནང་ལ་སྔོན་མ་ནས་ཅིག་ཁྱབ་བསྡད་ཡོད་པ་གི་ལས་འགུལ་ཅིག་ཆགས་བསྡད་འདུག་ལས་ཅིག་དེ་ད་མི་སྒེར་ཅིག་ཐར་མི་དེ་ས་གནས་ཁ་ཤས་ལ་འབྱོར་གི་ཡོད་ས་རེད། ད་ཅིག་ལྷ་ས་ཕྱོགས་དང་དུ་བ་ལ་དེ་འདྲའི་ཡོད་ཡ་གི་ཅིག་གནས་ཚུལ་དེ་འདྲའི་གོ་འདུག་འདུག་ཡིན་ནའང་ད་མ་ཅིག་མདོ་སྨད་ཀྱི་ཕྱོགས་ནས་བཤད་པ་ཡིན་ན་ལྷག་དཀར་ཟིག་དམིགས་བསལ་གྱི་ཅིག་གསལ་བོ་ཅིག་ལབ་ཡོང་གི་འདུག་ད་ཡིན་ནའང་ཁོ་རང་ཚོ་གི་ཨ་ནི་ཅིག་ལས་ཀ་བྱེད་སྟངས་ཀྱི་དེ་ལ་ལྷག་བསམ་དཀར་བོ་ཟེར། ལྷག་བསམ་རྣམ་དག་གི་ལས་ཀ་དཀར་བོ་ཅིག་ཟེར་ཡ་ཅིག་ད་འདི་ལ་ཕལ་ཆེར་ཕར་སྒེར་སྡེ་ཚོ་ནས་ལྷག་དཀར་ཟེར་ཡ་དེ་ང་ཚོ་བཏགས་ནས་ཡོང་གི་ཡོད་པ་དེ་ཅིག་མཐོང་གི་འདུག་ཡང་ཕྱོགས་གཅིག་ནས་བཤད་སྟངས་ཅིག་ལ་ཨ་ནི་སྐྱབས་མགོན་ཆེ་གི་ལག་རྩལ་གྱི་ཉི་མ་འཁེལ་གི་ཡོད་ཙང་ན་ཨ་ནི་དེ་རེད་ཟེར་ཡ་གི་ད་དེ་ཐ་སྙད་ཀྱི་ཅིག་འདོགས་སྟངས་ཀྱི་རིམ་པ་དེ་མང་པོ་ཅིག་ཡོང་གི་འདུག་ད་ཡིན་ནའང་རེད། སྤྱིར་བཏང་ང་ཚོ་ལས་འགུལ་གང་དང་གང་ལ་ཐ་སྙད་དེ་གཙོ་བོ་མ་རེད་དྲན་གྱི་འདུག་ད་ངས་ལས་འགུལ་གྱི་ངོ་བོ་དེ་སྒང་ནས་ལྟ་བ་ཡིན་ན་མང་ཆེ་ཤོས་ཀྱི་ད་ལྷག་དཀར་ཟེར་ཡ་གི་ལས་འགུལ་དང་ཨ་ནི་ཅིག་མཐུན་པ་གི་སྒང་ནས་འགྲོ་གི་འདུག་ད་ཅིག་མདོ་སྨད་ཀྱི་ཕྱོགས་ལ་དཔེ་བཞག་པ་ཡིན་ན་ཅིག་སྐད་ཡིག་གི་སྒང་ལ་ད་ཅིག་བགྲོ་གླེང་ཚོགས་ཡ་རེད། དེ་འདྲའི་གི་སྲུང་སྐྱོབ་བྱེད་ཡ་དང་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལོགས་ལ་སྔོན་མ་ནས་ཨ་ནི་ཅིག་སོ་སོའི་སྐད་ཡིག་དེ་སོ་སོ་གཙང་མ་བཤད་དགོས་ཡ་དང་གལ་སྲིད་བཤད་མ་ཐུབ་པ་ཡིན་ན་ཨ་ནི་ཅིག་ད་ཉེས་པ་རུ་ཆུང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 ་དེ་འདྲའི་སོ་སོ་གི་དང་བླངས་ཀྱི་ངོས་ནས་སྤྲད་ཡ་དང་དེ་འདྲའི་གི་ད་ཅིག་གནས་ཚུལ་མང་པོ་ཅིག་བྱུང་དང་འབྱུང་བཞིན་པ་རེད། རེད། དེ་ནང་བཞིན་གྱི་བར་ལམ་དུ་བ་ནི་རྒྱ་མིའི་གི་ཟ་ཁང་དང་ད་དེ་འདྲའི་གི་ནང་ལོགས་ལ་ཅིག་མ་འགྲོ་ཡ་གི་ཨ་ནི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་ནང་བཞིན་ཁམས་ཕྱོགས་ནས་ཨ་ནི་ཅིག་རྒྱ་མིའི་གི་ས་ཆ་དེ་འདྲའི་ཨ་ནི་མ་ཉོས་ནས་བསྡད་བསྡད་ཡ་གི་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། ད་དེ་ཚོ་ཆ་ཚང་ལྟ་འོང་དུས་ངོ་བོ་དེ་གཅིག་པ་འདྲ་ཅིག་འདུག་ལགས་སོ། ཤིང་བཟའ་རིན་པོ་ཆེ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་ལྷག་དཀར་ལབ་ཡ་དེ་ལ་ཐ་སྙད་ཀྱི་འགྲེལ་བཤད་རྒྱག་སྟངས་ཀྱི་ཐད་ནས་འདྲ་མི་འདྲ་ཡོད་ན་ཡང་ལས་འགུལ་དེ་ནི་ད་བོད་ཆོལ་ཁ་གསུམ་གྱི་ནང་དུ་ཁྱབ་ཡོད་པ་ཅིག་རེད། ན་ད་རིན་པོ་ཆེ་ལགས་དེ་ད་ལས་འགུལ་འདི་ཅིག་བོད་ཀྱི་ནང་ན་འདྲ་གི་བོད་ཀྱི་ནང་ལ་ཅིག་ག་དུས་ཅིག་ནས་འགོ་བརྩམས་ཡོད་པ་དང་ད་རྒྱུ་རྐྱེན་ག་འདྲ་ཞིག་ལ་བརྟེན་ནས་འདི་འགོ་བརྩམས་པ་ཞིག་རེད་དགོངས་ཀྱི་འདུག་ད་ད་ལྟ་ང་ཚོ་ལྷག་དཀར་ཟེར་ཡ་གི་ཐ་སྙད་འདི་གཞི་བཟུང་གི་སྒང་ནས་འགྲོ་རྒྱུ་གི་སྐད་ཆ་བཤད་པ་ཡིན་ན་དེ་ཕལ་ཆེར་2008་ཀྱི་རྗེས་དུ་བ་ཅིག་ལ་བྱུང་བ་རེད། ཡིན་ནའང་ད་ལས་འགུལ་གི་ད་ལྟ་ང་ཚོ་འགྲོ་གི་ནང་གི་རྣམ་པ་གི་ངོ་བོ་གི་ཆ་ནས་ལྟ་བ་ཡིན་ན་འདི་2008་ཀྱི་ནི་བོད་ཀྱི་ཞི་རྒོལ་ཆེན་མོ་མ་ལངས་པའི་སྔོན་ནས་ནི་བ་འདི་ས་གནས་ཁག་མང་པོ་ཟིག་ལ་འགྲོ་བསྡད་ཡོད་གི་རྣམ་པ་འདུག་ད་ཡིན་ནའང་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་ཅིག་སོ་སོ་གི་སྐད་གཙང་མ་བཤད་དགོས་པ་དང་། ཨ་ནི་ཅིག་དེ་འདྲའི་གི་སྐོར་དེ་ད་2000་མ་ཟིན་སྔོན་ནས་ནི་བ་འདི་ཨ་ནི་ཅིག་སློབ་གྲྭ་ཁག་གི་དགེ་ལགས་དང་དེ་འདྲའི་མང་པོ་ཅིག་གི་འགོ་བརྩམས་ནས་བྱུང་བསྡད་ཡོད་པ་ཅིག་རེད། ད་ཡིན་ནའང་ལྷག་དཀར་ཟེར་ཡ་གི་ཐ་སྙད་དེ་ཕྱིས་སུ་བྱུང་སོང་དེ་ཡིན། རེད། རེད། ནི་རིན་པོ་ཆེ་ད་ད་རུང་ཅིག་ད་ལྷག་དཀར་གི་ལས་འགུལ་འདི་འདི་འདྲ་ཅིག་ཁྱབ་ནས་བཟུང་སྟེ་ད་བོད་ཕྱི་ནང་གཉིས་སུ་མི་མང་པོ་ཅིག་གིས་ལས་འགུལ་འདི་ལ་ད་དོ་སྣང་ཤུགས་ཆེན་པོ་བྱ་གི་ཡོད་རེད། ད་དམིགས་བསལ་གྱི་ད་རིན་པོ་ཆེ་ཁྱོད་རང་ཉིད་ལ་མཚོན་ན་ད་ལྷག་དཀར.org་ཟེར་གོ་ནོ་གི་ཡང་དྲ་གནས་ཅིག་དབུ་འབྱེད་བྱས་ཡོད་པ་དང་དེ་གི་ནང་གི་འགན་འཁུར་མཁན་གཙོ་བོ་ཅིག་རེད། ད་ལྷག་དཀར་ལས་འགུལ་འདི་ལ་འདི་འདྲ་གི་དོ་སྣང་རྒྱ་ཆེན་པོ་ཟིག་བྱ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཅིག་ག་རེ་ག་རེ་མཐོང་གི་འདུག་ད་ངས་ལྷག་དཀར་གྱི་ནུས་པ་ཆེ་ཤོས་ཅིག་ག་རེ་མཐོང་གི་ཡོད་ལབ་ན། ཨ་ནི་ཅིག་ང་ཚོ་གཞིས་བྱེས་གཉིས་ཀ་ཨ་ནི་མཉམ་འབྲེལ་གྱི་ཨ་ནི་ཅིག་ལས་འགུལ་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་རེད་ད། གི་དེའི་སྒང་ནས་ཅིག་རྣམ་པ་གསར་བ་ཅིག་དང་ཨ་ནི་ནུས་པ་གསར་བ་ཅིག་མཐོང་གི་འདུག་དྲན་གི་གཅིག་རེད། གཉིས་པ་དེ་ད་ཅིག་ལྷག་དཀར་གྱི་སྒང་ནས་ད་ལྟ་ང་ཚོ་ད་ལས་ཀ་ཅིག་ལྷག་དཀར་ལབ་ན་འགྲིག་རེད། འདིའི་སྒང་ནས་ལས་ཀ་བྱེད་སྟངས་ཀྱི་རིམ་པ་དེ་གཙོ་བོ་དེ་ད་ང་ཚོ་སྔོན་མ་གི་ཅིག་རྒྱ་གར་གྱི་ད་ལྟ་གྷན་དྷི་ཇི་གི་ཨ་ནི་ཐབས་ལམ་གྱི་སྒང་ནས་བལྟས་ཡོང་ན་ཅིག་ད་མཉམ་འབྲེལ་མི་བྱེད་པ་འདྲ་བོ་ཅིག་ཆགས་འོང་གི་འདུག་རེད། དེ་དུས་རྒྱ་གར་ལ་དཔེ་མཚོན་པ་ཡིན་ན་གྷན་དྷི་ཇི་གིས་ཨ་ནི་རྒྱ་གར་གྱི་རང་བཙན་འཐབ་རྩོད་གནང་གི་སྐབས་ལ་ཨ་ནི་དབྱིན་ཇི་གི་ད་ཅིག་དུག་ལོག་དེ་འདྲ་མ་གོན་ནས་ཁོ་རང་ཚོ་རང་གི་ད་གྷན་དྷི་ཇི་གིས་གཙོ་བྱས་པའི་ཨ་ནི་ཁོ་རང་ཚོ་རང་གི་ལག་པ་གི་ཐོག་ནས་སོ་སོ་གི་རིགས་དེ་སོ་སོ་གི་བེད་སྤྱོད་བཏང་ཡ་དང་དེ་འདྲའི་གི་ད་ག་རེ་ཟེར་དགོས། ད་དཔལ་འབྱོར་གྱི་སྒང་ནས་གྱོང་ཁ་སྤྲད་ཡ་ཅིག་རེད་བ། རེད་རེད། ད་འདིའི་ཤུགས་རྐྱེན་ཆེན་པོ་ཆགས་འདུག་དྲན་གྱི་འདུག་དེ་གལ་སྲིད་ང་ཚོ་ད་ཤུགས་ཆེན་པོ་བྱས་ནས་ད་འདི་འདྲའི་སྐོར་ལ་ད་ལྟ་ང་ཚོ་ད་ལས་འགུལ་སྤེལ་དང་སྤེལ་བཞིན་པ་ད་ལྟ་གོང་ནས་ཁྱེད་རང་བརྗོད་པ་ནང་བཞིན་ཨ་ནི་ཅིག་བོད་ལྭ་གཙང་མ་གོན་ཡ། བོད་སྐད་གཙང་མ་བཤད་ཡ། ཨ་ནི་འདི་ཉི་མ་དེ་ལ་ཅིག་བོད་ཟས་ཟ་ཡ་དེ་འདྲའི་སྐོར་ཅིག་ད་ལྟ་ད་ང་ཚོ་སྤྱི་ཡོངས་ནས་ཁྱབ་བསྡད་ཡོད་རེད། ཡིན་ནའང་དེ་དང་འབྲེལ་བའི་སྒང་ནས་གཞན་ལ་ད་མི་བརྟེན་པ། རྒྱ་མི་ལ་ང་ཚོ་མ་བརྟེན་པའི་ནི་ལས་འགུལ་བོད་གཞིས་བྱེས་གཉིས་ཀ་ནས་བྱེད་ཐུབ་ཡ་གི་ནི་དེ་འདྲའི་ཆེ་ས་ནས་རེད། ཆུང་ས་ནས་རེད། མང་པོ་ཅིག་ང་ཚོ་ཡོད་རེད་དྲན་གི། རེད། ལགས་སོ། དེ་སྲུང་སྐྱོབ་བྱེད་ཐུབ་ན་དཔེ་བཞག་པ་ཡིན་ན་རྒྱ་ནག་གི་ཨ་ནི་ཅིག་ཅ་ལག་བཟོ་རྒྱུའི་སྒང་ནས་ང་ཚོ་རྒྱ་ནག་གི་ཅ་ལག་བེད་སྤྱོད་མ་བཏང་བ་ཅིག་ད་རྒྱ་ནག་གི་ཅ་ལག་ལབ་ན་ཡང་ང་ཚོ་ཅིག་ངོ་མ་གི་རྒྱ་ནག་གི་ཅ་ལག་ཟེར་ཡ་དེ་དང་དེ་ཁྱད་པར་ཆེ་གི་འདུག་དྲན་གི། ད་ རེད། ལགས་སོ། དེང་སང་འཛམ་རྒྱ་ནག་ནས་ཐོན་རྒྱུ་གི་ཅ་ལག་ཕལ་ཆེར་ཆགས་ཡོད་རེད། ཡིན་ནའང་ད་ རྒྱ་ནག་རང་གི་བཟོ་གྲྭ་ནང་ཐོན་རྒྱུ་ད་ཅ་ལག་རྫུན་མ་གི་སྐོར་མང་པོ་བཟོ་ཀ་ས་རིགས་དོང་རིགས་རེད། ད་དེ་འདྲའི་གི་ཅིག་མང་པོ་ད་ས་ཡ་སྐོར་ནས་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ད་རྡ་རམ་ས་ལ་དང་ཨ་ནི་ལྡི་ལི་འདྲ་བོ་ཅིག་ལ་ལྟ་བ་ཡིན་ན། ད་ལྡི་ལི་གི་མ་ཅོང་ཅི་ལ་དང་རྡ་རམ་ས་ལ་གི་དེ་བ་ལ་ད་རྒྱ་མིའི་གི་ཅ་ལག་ཧ་ལས་ཡང་མང་པོ་ཅིག་སླེབས་བསྡད་ཡོད་རེད། འདི་འདྲའི་ཅིག་ང་ཚོ་ཉུང་བར་བཏང་ཐུབ་ན་དེ་དཔེ་ངས་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་མང་པོ་ཅིག་ང་ཚོ་མ་བཙོང་བ་ཡིན་ན་རང་གི་ཁ་གསོ་ཐུབ་ཀྱི་རེད། གལ་སྲིད་དེ་མ་བཙོང་ནས་ཚོང་གཞན་པ་རྒྱག་ཡ་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་འདྲའི་གི་ཚོང་རྒྱག་པའི་སྒང་འགྲོ་བ་ཡིན་ན་ད་དེ་འདྲའི་གི་ད་ལྟ་རྡ་རམ་ས་ལ་དང་འདི་བ་ལ་ཡོད་རྒྱུ་གི་ཅ་ལག་མང་ཆེ་ཞིག་རྒྱ་ནག་གི་རང་གི་ད་བཟོ་གྲྭ་ནང་ནས་ཐོན་རྒྱུ་གི་ཅ་ལག་དེ་འདྲ་རེད་ཤག་རེད། ལགས་སོ། ཤིང་བཟའ་རིན་པོ་ཆེ་ལགས། ང་རང་ཚོའི་ཅ་ལག་དང་ཅ་ལག་དེ་གི་སྐོར་ནས་ང་རང་ཚོས་མུ་མཐུད་དུ་ད་དེ་ནང་ནས་ཡང་ཅིག་ལྷག་དཀར་ལས་འགུལ་གྱི་སྐོར་ནས་ད་གཏིང་ཟབ་པོ་གི་ནང་བགྲོ་གླེང་བྱ་གི་ཡིན། ཡང་ད་ག་ནང་བཞིན་ད་གོང་དུ་དེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ལྷག་དཀར་འདི་ལ་ད་བོད་ཕྱི་ནང་གཉིས་སུ་དོ་སྣང་ཆེན་པོ་ཡོང་གི་མ་ཟད་དང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ད་བཀའ་བློན་ཁྲི་པ་གི་དམ་འབུལ་གྱི་མཛད་སྒོ་དང་དེ་གི་རྗེས་ཀྱི་བཀའ་འདྲིའི་སྐབས་སུ་ཡང་ལྷག་དཀར་ལས་འགུལ་གྱི་ཐད་ནས་ད་བཀའ་མོལ་གནང་བའི་ཚན་པ་ཞིག་ཚང་མ་ལ་ཞིག་འབུལ་རྒྱུ་ཡིན། གཞིས་བཞུགས་བོད་མི་ཡི་སེམས་ཤུགས་གོང་དུ་འཕེལ་བ་དང་། གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་ཕྱི་ནང་གཉིས་ཀའི་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པར་ལྷག་དཀར་གྱི་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ངས་ཁ་སང་སྔོན་དཔེར་ན་ཞུས་པ་ཡིན་ཏེ་ལྷག་དཀར་ཟེར་གྱི་བོད་ནང་ལ་བོད་མི་མང་པོ་ཅིག་གིས་གཟའ་ལྷག་པ་ཉིན་མོ་བོད་ཆས་གོན་ཡ། བོད་པའི་ཞལ་ལག་མཆོད་ཡ། བོད་པའི་དགོན་པ་ལ་ཐད་ཡ་ཅིག་ཡོད་རེད་པ། གནང་ཡ་འདི་ངས་ནི་གནད་འགག་ཆེན་པོ་ཞེ་དྲག་མཐོང་འདུག་རྒྱ་ནག་གི་དམིགས་ཡུལ་ག་རེ་ཟེར་ན་བོད་མི་རིགས་རིག་གཞུང་སྐད་རྩ་མེད་བཏང་ཡ་རེད་པ། ལྷག་དཀར་འདི་གིས་བོད་པའི་མི་རིགས་ཀྱི་ངོ་བོ་སྐད་རིག་གཞུང་འདི་བསྐྱར་གསོ་བྱས་ཟིན་ནས་ཡོད་བཞག་པ་དེ་གནས་ཡ་འབད་བརྩོན་གནང་གི་ཡོད་ཙང་འདི་ལ་ང་ཚོས་ཀྱི་རྒྱབ་སྐྱོར་ཡོད། ཡོད་པ་ནང་བཞིན་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཅིག་བདུན་ཕྲག་གཅིག་ལ་ཉི་མ་གཅིག་ཡིན་པ་ནི་བོད་ཆས་གོན་ཐུབ་ཡ། ཨ་དམ་ཨ་ལོང་ཅིག་ཡིན་པ་ཡིན་ནའི་ཅིག་ཡོད་རེད་པ། ཨ་ནི་སྟོད་ཐུང་ཅིག་ཡིན་པ་ཡིན་ནའི་བོད་ཆས་གོན་ཐུབ་ཡ། ད་ནང་བཞིན་དགོན་པ་ཅིག་ཕྱིན་པ་ཡིན་ནའི་ཡང་ད་ད་རིང་ང་དེ་དགོན་པ་ཡོང་དགོས་རྒྱུ་མཚན་འདི་གཙོ་བོ་ད་ཅིག་སོ་སོ་སྨོན་ལམ་ག་རེ་རྒྱག་ཡོད་པ་ཡིན་ནའི་ཡང་གཙོ་བོ་ཅིག་ད་བོད་ནང་ལ་ཡོད་པའི་བོད་མི་ཚོ་ཆེད་དུ་ཡིན། ད་ནང་བཞིན་ཕྱི་རྒྱལ་ཁག་ལ་བོད་ནི་བོད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད་པ། འདི་གས་ལ་ནི་མི་དང་མི་ཐུག་ཅིག་འབྲེལ་ལམ་བྱེད་ཡ། ད་ནང་བཞིན་གནས་མཇལ་ཁ་དང་བོད་མི་མང་པོ་ཞིག་ཨ་ནི་ཁོ་རང་ཚོ་ལ་དུས་རྒྱུན་འབྲེལ་བ་གནང་བའི་སྐབས་ལ་ཅིག་གུས་ཞབས་དང་རྣམ་པའི་ཐོག་ནས་ཨ་ནི་འབྲེལ་བ་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་རང་ཚོ་ཕར་ཕེབས་ཡོང་དུས་ཚོར་བ་ནང་ལ་ཨ་ཙི་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད་ཤག་ཁོ་རང་ཚོ་སྐུ་ལས་སྐྱོན་གྱི་འདུག་བྱས་བྱས་བློ་བདེ་བོ་མ་བྱུང་བློ་བདེ་བོ་དང་ཨ་ནི་ཡང་སེམས་ཤུགས་ཅིག་འཕར་བ་བྱུང་བ་ཡིན་པ་ནི་ངས་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། གོང་དུ་བཏང་བ་དང་འདྲ་ང་རང་ཚོའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ད་ལྷག་དཀར་གྱི་ཐད་ནས་གསུངས་པའི་ཚན་པ་ཟིག་གཉིས་ཚང་མ་ལ་ཞིག་འབུལ་བ་ཡིན། ད་ང་རང་ཚོའི་ཨ་རིའི་གྲོང་ཁྱེར་ནིའུ་ཡོར་ནང་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྤྱི་ཁྱབ་འགན་འཛིན་བསྟན་དར་ལགས་གདན་འདྲེན་ཞུས་ཡོད། ནས་བསྟན་དར་ལགས་ད་ལྟ་གོང་ནས་ང་རང་ཚོས་ད་རིན་པོ་ཆེ་དང་མཉམ་དུ་འདི་ལྷག་དཀར་ཟེར་བ་འདི་གི་ཐ་སྙད་ཀྱི་ཐད་ནས་བགྲོ་གླེང་ཅིག་བྱས་ཟིན་པ་ཡིན། ད་ལྟ་ཅིག་ལྷག་དཀར་ལས་འགུལ་ནས་ལབ་ཡ་སྒང་ལ་ད་མི་མང་པོ་ཅིག་གིས་ད་བོད་ཀྱི་ཁ་ལག་ཟ་ཡ་དང་བོད་ཀྱི་དུག་ལོག་གོན་ཡ། ད་བོད་ཀྱི་བོད་སྐད་བཤད་ཡ། ད་ཅིག་དེ་འདྲ་ཅིག་གི་སྒང་ལ་བསྡད་ཀྱི་ཡོད་མ་གཏོགས་ཅིག་ལས་འགུལ་འདི་དེ་ལས་ཅིག་གཏིང་ཟབ་པོ་ཅིག་ལ་བཏང་ཡ་གི་ཕྱོགས་ནས་བགྲོ་གླེང་འདྲ་བོ་ཉུང་ཉུང་ཅིག་མ་གཏོགས་ཡོང་གི་མི་འདུག་ད་ལས་འགུལ་འདི་ཅིག་གཏིང་ཟབ་པོ་བཏང་ཡ་ཐད་ནས་དཔེར་ན་ཅིག་བོད་ཀྱི་ནང་གི་ད་དཔལ་འབྱོར་དང་ཆབ་སྲིད་རིག་གནས་ཚང་མ་ཐོག་ནས་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་ཙང་། ད་ལྷག་དཀར་གྱི་ལས་འགུལ་གྱི་ནང་དུ་དཔལ་འབྱོར་གྱི་སྒང་ནས་ཅིག་ད་ལས་འགུལ་འདི་གི་ནང་དུ་མཉམ་ཞུགས་གནང་མཁན་ཚོས་ལས་འགུལ་ག་རེ་ག་འདྲ་ཅིག་སྤེལ་གྱི་འདུག་ལགས་སོ་ལགས་སོ། ད་ལྟ་ལྷག་དཀར་གྱི་ལས་འགུལ་འདི་ད་དམིགས་བསལ་གྱི་ད་ལྟ་འགོ་བཙུགས་དུས་ཙམ་པ་ལ་ད་དཔེར་ན་ཅིག་བོད་ཟས་ཡིན་ནའི་འདྲ། བོད་ཆས་གོན་ཡ་ལ་སོགས་པ་དང་དེ་འདྲས་ཀྱི་ད་ཅིག་རྣམ་འགྱུར་དང་ངོ་བོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་འགོ་བཙུགས་ཡས་འདི་ལ་རྒྱུ་མཚན་གཅིག་འདི་ད་ཁོ་ལས་སླ་བོ་ཅིག་སོང་ཙང་མི་ཚང་མས་བྱེད་ཐུབ་ཡས་ལས་ཀ་ཅིག་ཆགས་བསྡད་ཡོད་རེད་བ། འདུག་ཟེར་ནས་འགོ་བཙུགས་བྱས། ད་ཡིན་ནའི་འདི་ཁོ་ཚད་མཐོ་རུ་བཏང་ཡས་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་ད་རེས་སང་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ས་ཁུལ་མང་པོ་ཅིག་ལ་ཡང་ལྷག་དཀར་གྱི་ལས་འགུལ་འདི་ཅིག་ག་སོགས་རེད། ད་འདི་ངོ་བོ་གཙོ་བོ་འདི་རྒྱ་གཞུང་ལ་མཉམ་འབྲེལ་མི་བྱེད་པའི་གི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་དུས་རེད་བ། སྐད་འབོད་དང་ངོ་རྒོལ་གྱི་ལས་འགུལ་ནས་ཨ་ནི་རྒྱ་གཞུང་ལ་མཉམ་འབྲེལ་སྤོང་ཡས་ཀྱི་ལས་འགུལ་དང་མི་མཐུན་པའི་ལས་འགུལ་ལ་ཚུར་ངོ་བོ་འགྱུར་འགྲོ་གི་ཡོད་པ་སོང་ཙང་། འདི་ད་དམིགས་བསལ་གྱི་ད་རེས་སང་དཔལ་འབྱོར་གྱི་ནུས་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཅིག་ག་རེ་ཡོང་གི་འདུག་ཟེར་ན། ས་ཁུལ་མང་པོ་ཅིག་ནང་ལ་བོད་པ་ཚོས་རྒྱ་མིའི་ཚོང་ཁང་ལ་མ་འགྲོ་ཡས། རྒྱ་མིའི་ཟ་ཁང་ལ་མ་འགྲོ་ཡས་རེད་བ། ལྷག་པར་དུ་ད་ལྟ་ནང་ཆེན་འདྲ་བོ་དང་དེ་འདྲས་ཀྱི་ས་ཆ་ཁ་ཤས་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ད་ལོ་སྤྱི་ཟླ་གཉིས་པ་གསུམ་པ་དེ་བ་ནས་འགོ་བཙུགས་བྱས། ཨ་ནི་ཅིག་རྒྱ་མིའི་སྔོ་ཚལ་བཙོང་མཁན་མང་པོ་ཞེ་པོ་ཅིག་ཡོད་ས་རེད། ཁོང་ཚོ་སྔས་མ་ནས་རྒྱུན་རིང་པོ་བསྡད་ཡོད་ས་རེད། ཡིན་ནའི་ཁོང་ཚོའི་སྔོ་ཚལ་དེ་གས་དེ་གོང་ཆེན་པོ་ཞེ་པོ་བྱས། ཁེ་ཕན་ཚང་མ་ཁོ་རང་ཚོ་ཟ། བོད་པ་ལ་གྱོང་གུན་ཆེན་པོ་ཅིག་འདུག་སླེབས་བསྡད་དུས། ད་བོད་པ་མང་པོ་ཅིག་གིས་ནང་ཆེན་ནང་ལོགས་ཆ་བཞག་པ་ཡིན་ན། ཨ་ནི་རྒྱ་མིའི་སྔོ་ཚལ་བཙོང་མཁན་རྩ་ནས་རྩ་བ་ཉིད་ནས་ཉོ་ཚོང་མ་བྱེད་ཡས། དེ་འདྲས་ཀྱི་ལས་འགུལ་ཅིག་འདུག་ཁོ་རང་ཚོ་ད་གོམས་གཤིས་དང་མ་སོང་ནས་སྦྱར་བྱེད་འགོ་བཙུགས་ཡོང་དུས། ད་དེ་གྲོང་ཁྱེར་གྱི་ནང་ལ་མི་ཚང་མས་ད་ག་རང་བྱེད་འགོ་བཙུགས་པ་སོང་ཙང་། ཨ་ནི་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ལམ་སང་རྒྱ་མིའི་སྔོ་ཚལ་བཙོང་མཁན་མང་པོ་ཅིག་ཚོང་ཁང་རྦད་སྒོ་རྒྱག་དགོས་ཁེལ་ཡས་དེ་འདྲས་ཀྱི་གནས་ཚུལ་ཆགས་བྱས། བོད་པའི་ཚོང་རྒྱག་མཁན་མང་དུ་འགྲོ་ཡས་དང་། བོད་པའི་སྔོ་ཚལ་བཙོང་མཁན་མང་དུ་འགྲོ་ཡས་དང་། དེ་འདྲས་ཀྱི་དཔལ་འབྱོར་དེ་ང་རང་ཚོ་བོད་པའི་དཔལ་འབྱོར་དེ་གིས་བོད་པ་རང་ཤུགས་ཆེ་རུ་བཏང་ཡས་དང་། རྒྱ་ནག་ལ་རོགས་པ་མ་བྱེད་ཡས་དེ་འདྲས་ཀྱི་ལས་འགུལ་ཅིག་འདུག་ཟེར་ནས་ཡོང་དུས་ཙམ་པ་ལ། ད་དེ་གི་ལས་འགུལ་འདྲ་པོ་དེ་འདྲས་ས་ཁུལ་མང་པོ་ནང་ལ་ཁྱབ་ཡས་དང་། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ང་རང་ཚོའི་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡས་ཟེར་ནས་རེད། བོད་པའི་སྤྱི་ཚོགས་ཤུགས་ཆེ་རུ་འགྲོ་ཡས་དང་། བོད་པའི་དཔལ་འབྱོར་དང་མི་གི་འཚོ་བ་སྐྱེལ་སྟངས་དང་ཚང་མའི་ཐོག་ལ་ཁྱད་པར་ཆེན་པོ་ཅིག་བཟོ་ཡས་དེ་འདྲའི་ཡང་དཔལ་འབྱོར་གྱི་ལས་འགུལ་འདི་དཔེ་མ་སྲིད་པའི་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡིན། ལགས་སོ། ནས་ཤིང་བཟའ་རིན་པོ་ཆེ་ལགས། ད་ད་རུང་ལྷག་དཀར་ལས་འགུལ་ནང་གི་ཡང་རྣམ་པ་གཅིག་ད་བོད་ཀྱི་དུག་ལོག་ད་བོད་ཆས་གོན་ཡ་དེ་ཅིག་དེ་རེད། ཡང་བོད་ཆས་གོན་ཡ་དེ་ཡང་ཅིག་གཏིང་ཟབ་རུ་ཕྱིན་ན་ཡང་ཅིག་བོད་ཀྱི་འདུ་ཤེས་དེ་ད་ཉམས་པ་སླར་གསོ་དང་ད་མ་ཉམས་གོང་འཕེལ་དུ་གཏོང་ཡ་གི་འཆར་གཞི་གཙོ་བོ་ཅིག་རེད། ཡང་ད་ཁྱེད་བོད་ནང་ལ་འབྲེལ་བ་བྱེད་ཡ་སྒང་ལ་ད་ལྟ་ལྷག་དཀར་གྱི་ལས་འགུལ་ནང་དུ་ཅིག་ད་བོད་ཀྱི་འདུ་ཤེས་དེ་བརྟན་པོ་ཉར་ཡ་གི་ལས་འགུལ་ག་རེ་ག་རེ་ཅིག་ཡོང་གི་འདུག་ད་ལྟ་ང་ཚོ་སྒང་ནས་མང་པོ་བྱུང་བསྡད་ཀྱི་འདུག་གཙོ་བོ་དེ་ད་ང་ཚོ་གི་རིག་གཞུང་གཉིས་དང་མ་གཉིས་ཟེར་ཡ་དེ་སྐད་དང་ཡི་གེ་ལ་ཐུག་བསྡད་པ་རེད་དྲན་གྱི་འདུག་འདི་གཅིག་དེ་ད་སྐད་དང་ཡི་གེ་སྲུང་སྐྱོབ་བྱེད་མཁན་དེ་དགོན་པ་ཁག་དང་ཨ་ནི་སློབ་གྲྭ་ཁག་ཆགས་བསྡད་ཡོད་རེད། ཨ་ནི་སློབ་གྲྭ་ཁག་མང་པོ་ཅིག་གི་ནང་ལོགས་ལ་ད་ད་ལྟ་ཅིག་གོང་ནས་ངས་ཚིག་ཏུ་བྱས་པ་ནང་བཞིན་རེད། ད་ཧབ་ཏ་གཅིག་གི་ནང་ལོགས་ལ་ཨ་ནི་སོ་སོ་གི་ཅིག་དེ་འདྲའི་གི་སྐད་ཡིག་ཡར་རྒྱས་གཏང་དགོས་ཡ་དང་། ཡང་སྐད་ཡིག་གི་སྒང་ལ་དམིགས་བསལ་གི་ད་ཅིག་རྩོམ་རིག་ཡིན་ན་རེད། དེ་འདྲའི་རེད། ཨ་ནི་ཅིག་དམངས་ཁྲོད་གི་ནང་ལོགས་ལ་ཨ་ནི་བྱིས་པ་དེ་འདྲའི་གི་གོ་ཡ་གི་ཨ་ནི་དེ་འདྲའི་གི་ཡང་ཅིག་བགྲོ་གླེང་རེད། དེ་འདྲའི་གི་རིགས་འདྲ་མི་འདྲ་མང་པོ་ཅིག་ཨ་ནི་བདུན་ཕྲག་གཅིག་གི་ནང་གཅིག་གཅིག་གཅིག་ཚོགས་ཐུབ་པ་བྱས་ནས་ས་གནས་མང་པོ་ཅིག་སྤེལ་ཡོང་གི་འདུག་འདི་བྱས་དུས་ད་འདི་གལ་ཆེན་པོ་ཞེ་པོ་ཅིག་སོ་སོ་གི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་དྲན་གྱི་འདུག་དེ་ནང་བཞིན་ད་དགོན་པ་ཁག་ཡིན་གྱི་ན་ར་ཨ་ནི་ཅིག་གཟའ་ལྷག་པ་ཡིན་ན་རེད། དེ་མིན་ནི་ད་གཟའ་གང་དང་གང་ལ་ད་གཟའ་ལྷག་པ་ལབ་དུས་ཡང་སྐྱབས་མགོན་ཅིག་ལ་གཟའ་ཆགས་བསྡད་ཡོད་དུས་རང་བཞིན་གྱི་ཅིག་རྒྱ་ནག་གི་བཀག་འགོག་བྱེད་ཡ་གི་དེ་འདྲའི་དཀའ་ངལ་འཕྲད་སྲིད་པ་རེད། དེ་བྱས་དུས་ད་གང་ལྟར་ཀྱང་ཧབ་ཏ་གཅིག་གི་ནང་བདུན་ཕྲག་གཅིག་གི་ནང་ལོགས་ལ་སོ་སོ་གི་ཨ་ནི་ལས་འགུལ་ཡིན་ན་འདྲ། ད་ཅིག་སོ་སོ་གི་ཅིག་དགོན་པ་ཁག་ཡིན་གྱི་ན་རེད། གྲྭ་བ་ཚོ་གི་རེད། ད་དེའི་ཉི་མ་དེ་ལ་ཉི་མ་གཅིག་རང་གཅིག་ལ་ཨ་ནི་ཅིག་ཕྱི་ལོགས་སོང་ད་དེ་རྒྱ་མིའི་ཚོང་ཁང་ནང་འགྲོ་གི་མིན་ད་ཟེར་དུས། ཨ་ནི་ཅིག་སོ་སོ་གི་སྐད་བཤད་ན་ར་དངོས་གནས་ནམ་རྒྱུན་གི་ཅིག་རྒྱ་སྐད་དང་དེ་འདྲའི་གི་ནང་ལོགས་ལ་ཁྲིག་ཁྲིག་བཏང་གི་ཡོད་ཆ་ཚང་མ་བྱས་ནས་སོ་སོ་གི་ད་ཕ་སྐད་གཙང་མ་ཟིག་བཤད་གི་ཡིན་ད་ཟེར་གི་དེ་འདྲའི་གི་ད་ཅིག་སྲུང་སྐྱོབ་ཆུང་ས་ནས་བྱེད་དགོས་རེད་དྲན་གི་འདུག་ཆུང་ས་ནས་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་རྒྱ་ཆེན་པོ་ཆགས་གི་རེད་དྲན་གི་འདུག་ལགས་སོ། ད་འདི་ལ་ད་ག་ནང་བཞིན་ཡང་ཅིག་ད་བོད་ཀྱི་སྐད་དང་ཡི་གེའི་སྒང་ནས་ཡང་ལྷག་དཀར་གྱི་ལས་འགུལ་ནང་དུ་ད་ག་རེ་ག་རེ་ཡོང་བ་དེའི་སྒང་ནས་སྣོན་པ་རྒྱག་ཡ་ག་རེ་ཡོད་ན། ད་སྐད་དང་ཡི་གེ་དང་ད་དམིགས་བསལ་གྱི་རིག་གནས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་རེས་སང་སྔར་དང་མི་འདྲ་བ་བོད་ནང་ལོགས་ལ་ལྷག་པར་དུ་ད་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་སྐད་ཡིག་ལ་དོ་སྣང་གསར་པ་བྱེད་ཡས་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་འགོ་བཙུགས་བསྡད་ཤག་ཨ་ནི་དམིགས་བསལ་གྱི་ཁ་པར་ཐོག་ནས་ཕར་ཚུར་སྐད་ཆ་བཤད་དུས་སྔས་མ་དེ་བ་ཡིན་ན་ད་ཅིག་གློག་ཀླད་ཀྱི་རིགས་ཀྱི་ཅ་ལག་དེ་འདྲ་མང་པོ་ལ་ད་རྒྱ་ཡིག་བེད་སྤྱོད་བཏང་ཡས་དེ་གོམས་བསྡད་ཡོད་རེད་བ། མི་མང་པོ་ཅིག་ད་ཡིན་ན་ད་རེས་སང་དམིགས་སུ་བཀར་ནས་བོད་ཡིག་རང་བེད་སྤྱོད་བཏང་བྱས། ད་ཁ་པར་ཐོག་ནས་ཊེག་སི་མེ་སེ་ཇི་འདྲ་བོ་དང་དེ་འདྲ་བཏང་གི་ཡིན་པ་ཡིན་ནའི་ཁོང་ཚོ་བོད་ཡིག་བེད་སྤྱོད་བྱེད་ཡས་ལ་སོགས་པ་དང་། ཨ་ནི་ལྷག་པར་དུ་ད་ལྟ་ས་ཆ་ཁ་ཤས་ནང་ལོགས་ལ་དཔེར་ན་གསེར་ཐར་འདི་བ་ཆ་བཞག་པ་ཡིན་ན། ཨ་ནི་ཅིག་ཚིག་མཛོད་ཡོད་རེད་བ། ཚིག་མཛོད་གསར་པ་དེ་འདྲ་མི་མང་ལ་རིན་མེད་ཐོག་ནས་སྤྲད་ཀྱི་འདུག་ཚིག་མཛོད་ནང་ལོགས་ལ་ད་བོད་ཡིག་གི་ཚིག་གསར་པ་གསར་པ་ག་རེ་ག་རེ་ཡོད་པ་དེ་གས་དེ་ཚང་མས་སློབ་སྦྱོང་བྱེད་ཡས་འབད་བརྩོན་བྱེད་ཡས་ལ་སོགས་པ་དང་། ཡང་མཛོད་དགེ་འདྲ་བོ་ཆ་བཞག་པ་ཡིན་ན་ཟ་ཁང་ཁ་ཤས་ནང་ལ་འགྲོ་དུས་ཙམ་པ། བོད་པའི་ཟ་ཁང་ནང་ཕྱིན་པ་ཡིན་ན། ཨ་ནི་ཁ་ལག་མངགས་དུས་ཙམ་པ་ལ་བོད་སྐད་ཀྱི་ནང་ལ་ཁ་ལག་མངགས་པ་ཡིན་ན་མ་གཏོགས་སྦྱིན་བདག་གིས་ཡག་པོ་ར་བྱེད་ཀྱི་མི་འདུག་དེ་འདྲས་ཀྱི་གནས་ཚུལ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཀྱི་ཡོད་དུས། ད་གང་ལྟར་རིག་གནས་དང་སྐད་ཡིག་དང་དེ་འདྲས་ཀྱི་ཐོག་ནས་ཡང་ཁོ་བདུན་ཕྲག་གཅིག་ལ་ཉི་མ་གཅིག་རང་ཅིག་མ་ཡིན་པ། དང་པོ་ཉི་མ་གཅིག་ཐོག་ནས་འགོ་བཙུགས་པ་ཡིན་ནའི་ག་ལེ་ག་ལེ་མཇུག་གོ་ལ། འོ་འདི་ལས་སླ་བོ་རེད་ཤག་འདི་ང་བྱེད་ཐུབ་ས་རེད། གཟའ་ཕུར་བུ་ལ་ཡང་བྱེད་ཐུབ་ས་རེད། པ་སངས་ལ་ཡང་བྱེད་ཐུབ་ས་རེད་བསམ་བྱས། གང་ལྟར་འཆར་ཅན་ལས་འགུལ་ད་ག་རང་ཐོག་ལ་ཞུགས་ཐུབ་ཡས་ཀྱི་ཐོག་ནས། ད་བོད་པའི་རིག་གནས་ཟེར་དུས་ཙམ་པ་ལ་ཨ་ནི་སྔས་མ་ལས་ཞེ་དྲག་གི་ཚད་མཐོ་རུ་འགྲོ་ཐུབ་པའི་དེ་འདྲས་ཀྱི་གོ་སྐབས་ཅིག་ད་ལྟ་ང་ཚོ་ལག་པར་སླེབས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ཤིང་བཟའ་རིན་པོ་ཆེ་ལགས། ཡང་ད་ལྷག་དཀར་ལས་འགུལ་ལབ་ཡ་འདི་གི་སྒང་ལ་ཅིག་ད་མི་ག་ཚོད་ཅིག་ཡོད་པ་དང་ས་ཆ་ག་བ་ན་ཡོད་པ་ཅིག་དེ་འདྲ་ཞིག་ལ་ལྟ་མི་དགོས་ཡ། ད་མི་གཅིག་ཡིན་ན་ཡང་ལས་འགུལ་འདི་སྤེལ་ཐུབ་ཡ་དང་། ཡང་ས་ཆ་ཁུག་ཀྱོག་ཅིག་ན་ཡོད་ན་ཡང་སོ་སོ་གི་ལས་འགུལ་འདི་ནང་མཉམ་ཞུགས་གནང་ཐུབ་ཡ་གི་དེ་འདྲ་གི་ལས་འགུལ་ཅིག་ཏུ་མཐོང་གི་འདུག་ད་ལས་འགུལ་འདི་དང་ད་ད་རག་བར་དུ་བོད་ཁུལ་ན་སྤེལ་བཞིན་པའི་ཅིག་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་བྱེད་ཡ་དེ་ཚོ་ཅིག་མ་འདྲ་ས་ག་འདྲ་འདུག་ཅིག་དགེ་མཚན་ཆེ་ཤོས་ཐད་ནས་བཤད་ན་ཅིག་དགེ་མཚན་ག་བ་ལ་དགེ་མཚན་ཆེ་པོ་འདུག་གསུང་གི་འདུག་ད་དགེ་མཚན་ཆེ་ཆུང་གི་ཅིག་ང་ཚོ་རྒྱ་མ་མ་ལངས་ན་རྒྱ་མ་འདྲ་བོ་ཅིག་འཚོལ་དགོས་ན་དེ་ཁག་པོ་རེད་དྲན་གྱི་འདུག་ད་ཡིན་ནའང་ད་ལྟ་ང་ཚོ་ད་ལྷག་དཀར་ཟེར་ཡ་གཞན་ལ་ད་འབྲེལ་བ་མི་བྱེད་ཡ་གི་ལས་འགུལ་འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་མི་མང་ཆེ་ས་དང་ཆུང་ས། ད་དཔོན་པོ་ཡིན་ན་མཐོ་ས་དང་དམའ་ས་ཆ་ཚང་ནས་བེད་སྤྱོད་བཏང་ཐུབ་ཡ་དེ་ཤེས་ཡོན་ཡོད་པ་ལ་ལྟོས་དགོས་ཡོད་མ་རེད། ཁོ་ རིག་གནས་ཀྱི་ཆུ་ཚད་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ཆ་ཚང་གི་ཅིག་སྙིང་སྟོབས་པ་རེད། དེ་ནང་བཞིན་གྱི་ཅིག་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ད་ཆ་ཚང་གི་ཅིག་སྤེལ་ཐུབ་ཡ་གཞི་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་ད་དེང་སང་བོད་ནང་ལ་ཉེ་ཆར་ཨ་མདོ་རྔ་བ་ཁུལ་ལ་ནི་ཅིག་མང་པོ་ཅིག་གི་སྐུ་སྲོག་ད་མེ་སྲེག་བཏང་ཡ་དང་ཨ་ནི་ཅིག་ཁམས་ཕྱོགས་ལ་བྱུང་བ་རེད། ད་འདི་ཚོ་ཡིན་གྱི་ན་ཅིག་མི་མང་ཆ་ཚང་གི་ཨ་ནི་ཅིག་མ་ཉེས་ཡ་ཅིག་ལྷག་པར་དུ་མི་རེ་ཟུང་གི་ཨ་ནི་སྙིང་སྟོབས་ཅན་འདི་འདྲའི་གི་ཨ་ནི་ཅིག་སྤེལ་ཐུབ་ཡ་ཅིག་ཨ་ནི་ཡིན་དུས་ནུས་པ་གི་ཆེ་ཆུང་གི་ནི་ད་ནུས་པ་འདི་ཆེ་དང་གལ་ཆེ་ཟེར་ཡོད་མ་རེད། གཞི་རྒྱ་ཆེ་ཡ་དེ་ད་ལྟ་ལྷག་གི་དེ་ཆེ་ཡོད་དུས་ཡིན་ནའང་ནུས་པ་ད་ད་ལྟའི་ཆ་ལ་ང་ཚོ་ད་ཅི་ངས་གོང་ནས་ཡང་ལྕི་བྱས་ཤིག་ཁག་པོ་རེད། ཡིན་ནའང་ད་ང་ཚོ་གི་ད་ལྟ་བོད་ནང་ལ་སྐུ་སྲོག་བཏང་ནས་སྤེལ་བསྡད་ཡ་དེ་ཧ་ལས་ཡ་ང་ཚོ་འགུལ་ཕྱོགས་ཆེན་པོ་ཅིག་ཐེབས་ཡོད་དེ་ང་ཚོ་ཆ་ཚང་གི་གསལ་དང་གསལ་བཞིན་པ་རེད། ད་ལྟའི་ཆ་ལ་མི་ལྔ་ཟིག་གི་ནི་སྐུ་སྲོག་བཏང་ཡོད་རེད། འདིའི་སྒང་ནས་ནི་ང་ཚོ་བཙན་བྱོལ་བོད་གཞུང་ཡིན་ན་ད་ཅིག་སྒོ་རྒྱ་རྒྱབ་ནས་ད་ལྟ་ལས་འགུལ་སྤེལ་ཡ་གི་ནི་མཛད་རིམ་ཅིག་བཟོ་ཡོང་དགོས་རེད། འདི་འདྲའི་གི་ད་ཅིག་རིམ་པ་མང་པོ་ཅིག་ལ་ང་ཚོ་སེམས་འགུལ་ཐེབས་འོང་དུས་འདི་ཡང་ང་ཚོ་ལ་ནི་ཅིག་གལ་ཆེན་པོ་ཞེ་པོ་ཅིག་དང་ནུས་པ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི། ལགས་སོ། ད་གོང་དུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ལྟ་ད་ལོ་ལོ་སྟོད་ནས་བཟུང་སྟེ་བོད་ཀྱི་ནང་དུ་ད་མི་བདུན་གྱིས་ད་རང་ལུས་ལ་མེ་སྤར་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་འདྲ་ཅིག་བྱུང་ཡོད་རེད། དེ་ནས་བསྟན་རྡོར་ལགས། ད་གོང་ནས་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ལྷག་དཀར་ལས་འགུལ་འདི་ད་མང་ཚོགས་ཀྱི་ཁྲོད་དུ་ཅིག་གཏིང་ཟབ་པོ་ཅིག་ཁྱབ་ནས་འགྲོ་དགོས་འདུག་ནས་གསུངས་སོང་། ད་བསྟན་རྡོར་ལགས་དགོངས་པ་ལྟར་ན་ད་ལྷག་དཀར་ལས་འགུལ་འདི་ལ་འདི་བྱུང་བ་ལ་བརྟེན་ནས་ཅིག་བོད་ཀྱི་ནང་གི་ད་ཆབ་སྲིད་ཀྱི་ལས་འགུལ་ཟེར་ན་འདྲ་དེ་ལ་ཅིག་འགྱུར་བ་ཆེན་པོ་གཙོ་ཆེ་ཤོས་དེ་ག་བ་ག་བ་ན་བྱུང་འདུག་གོ། ལགས་འོང་། ད་ལྷག་དཀར་གྱི་ལས་འགུལ་གྱི་ཐོག་ནས་འགྱུར་བ་ཆེ་ཤོས་འདྲ་བོ་དེ་ད་ག་རེ་བསམ་གྱི་འདུག་ཟེར་ན། ང་རང་ཚོ་བོད་པའི་མི་མང་གི་སྒང་ལ་ད་ཅིག་ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་བོད་ནང་ལོགས་ནས་མི་བློ་ཁོག་ཆེ་ཤོས་100་དེ་གི་ལས་འགུལ་སྤེལ་ཡས་དང་བློ་ཁོག་ཆེ་ཤོས་1000་ཅིག་ཡོད་རེད་པ། བློ་ཁོག་ཆེ་ཤོས་1000་དེ་གི་ལས་འགུལ་སྤེལ་བྱས་གཞན་པ་ཚོ་ལྷོད་ལྷོད་བྱས་ནས་བསྡད་ཡས་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ད་འདི་གི་དུས་ཚོད་དེ་འགྱུར་བ་ཅིག་ཕྱིན་བྱས་གང་ལྟར་ད་ཅིག་བློ་ཁོག་ཆེ་ཆུང་འདྲ་མ་འདྲ་ཡོང་གི་རེད་དེ། ཡིན་ནའི་ལས་འགུལ་སོ་སོའི་དུས་རྒྱུན་གྱི་མི་སྒེར་གྱི་དུས་ཚོད་ཅིག་ཉི་མ་རེ་རེ་ལ་སྤེལ་ཐུབ་པའི་ལས་འགུལ་འདི་ལ་ཁོ་ཚང་མས་བྱེད་ཐུབ་ཡས་རེད་བ། ད་འདི་གི་ལས་འགུལ་མང་པོ་ཅིག་ཚང་མས་བྱེད་ཐུབ་ཡས། སྐད་ཡིག་གི་ཐོག་ནས་ཡིན་ནའི་འདྲ། ཅིག་ཆས་གོས་ཀྱི་ཐོག་ནས་ཡིན་ནའི་འདྲ། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་འདྲ། སྤྱོད་པ་དཔལ་འབྱོར་འགྲོ་སོང་བཏང་སྟངས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་མི་ཚང་མས་ལས་འགུལ་སྤེལ་ཐུབ་ཡས་དང་། ཕྱོགས་གཅིག་ནས་ཁོ་ཉེན་ཁ་ཆུང་ཆུང་། ཉེན་ཁ་ཆུང་ཆུང་། རྒྱ་ནག་གིས་འཛིན་བཟུང་བྱེད་ཡས་ཀྱི་ཉེན་ཁ་དེ་ཆུང་ཆུང་ཡིན་པ་སོང་ཙང་། ཨ་ནི་མི་མང་རྦད་ཁོ་ར་ཁྲི་འབུམ་ས་ཡ་ལྷག་དེ་འདྲས་ཀྱི་ད་ལས་འགུལ་དེ་ནང་མཉམ་རུབ་བྱེད་ཐུབ་ཡས་ཀྱི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ལོ་རྒྱུས་ནང་ལ་ཞིབ་འཇུག་བྱས་པ་ཡིན་ན་སྔོན་མ་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ལ་ལྟ་ནའི་རེད། ཨ་ནི་ཡང་ཨ་རིའི་ནང་ལ་ད་ལྟ་མི་རིགས་ནག་པོའི་འཐབ་རྩོད་འདི་བ་ལྟ་བ་ཡིན་ནའི་ལོ་མང་པོའི་རིང་ག་ལ་འཐབ་རྩོད་འགྲོ་བྱས་བསྡད་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་འཐབ་རྩོད་བྱེད་སའི་གཞུང་དེ་གིས་ཡ་ལན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་ལོ་བརྒྱ་ཕྲག་ལྷག་ཅིག་ཁོང་ཚོས་ཅིག་ལས་འགུལ་རྒྱ་ཆེན་པོ་སྤེལ། ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་རེད་དེ། དབྱིན་ཇི་གཞུང་གིས་ཡ་ལན་མ་བྱས། འདི་ནས་1929་ནས་འགོ་བཙུགས་བྱས། ཨ་ནི་ཅིག་གྷན་དྷི་གི་འགོ་ཁྲིད་ཀྱི་འོག་ལ་ཨ་ནི་ཅིག་མང་ཚོགས་ཀྱིས་རྒྱ་གར་མང་ཚོགས་ཀྱིས་དབྱིན་ཇི་གཞུང་གིས་བཟོས་པའི་ཅ་ལག་རྩ་བ་ཉིད་ནས་མ་ཉོ་ཡས་དང་། དབྱིན་ཇིའི་དུག་ལོག་མ་ཉོ་ཡས། ཅིག་ག་ཟེར་དགོས་རེད། རྒྱ་གར་ཁོ་རང་ཚོའི་དུག་ལོག་སོ་སོས་འཐག་ཡས་ལ་སོགས་པ་རེད་བ། ཁོ་རང་ཚོའི་ཟས་དེ་སོ་སོས་བཟོ་ཡས་ལ་སོགས་པ་དེ་འདྲས་ཀྱི་འབད་བརྩོན་བྱས་ནས། ཨ་ནི་དཔལ་འབྱོར་གྱི་ལས་འགུལ་དེ་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ། ཨ་ནི་དབྱིན་ཇི་གཞུང་དེ་དངོས་གནས་ཁོ་རང་ས་ལ་པུས་མོ་བཙུགས་དགོས་ཁེལ་ཅིག་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོད་པ་སོང་ཙང་། འདི་གི་ལས་འགུལ་དེ་ད་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ཅིག་ལས་འགུལ་དེ་ལོ་མང་པོ་རིང་ག་གནས་ཐུབ་ཡས་ཀྱི་ལས་འགུལ་ཅིག་དང་། ཨ་ནི་ཉི་མ་ནས་ཉི་མ་ལས་འགུལ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཐུབ་ཡས་ཅིག་དང་རེད་བ། ཉེན་ཁ་དེ་ཆུང་ཆུང་ཡིན་པ་གང་ཤེས། དེ་འདྲ་ཡིན་དུས་ཙམ་པ་ལ་འཁོར་རྒྱ་དེ་ཆེན་པོ་ཞེ་པོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་འཁོར་རྒྱ་ཆེན་པོ་ཡོད་པ་ཡིན་ན། རྒྱ་ནག་གཞུང་ལ་དངོས་གནས་དྲང་གནས་ཀྱི་དཔལ་འབྱོར་གྱི་ཀ་བ་དེ་ཚུར་བཀོག་ཐུབ་ཡས་དང་། ཆབ་སྲིད་ཀྱི་ཀ་བ་དེ་ཚུར་བཀོག་ཐུབ་ཡས་དེ་འདྲས་ཀྱི་ནུས་པ་དེ་ཕལ་ཆེར་ལོ་5་དང་10་དེ་འདྲས་ཀྱི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡས་ཀྱི་ནུས་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། བསྟན་རྡོར་ལགས། ཁྱེད་གོང་ནས་གསུངས་པ་ནང་བཞིན་དུ་དེ་རྒྱ་གར་ནས་ད་དབྱིན་ཇི་གི་ཅ་ལག་དེ་ཚོ་བཀག་འགོག་བྱས་ནས་དེ་ཚོ་བེད་སྤྱོད་མ་བཏང་ཡ་གི་ལས་འགུལ་ཅིག་བྱུང་བ་རེད། ལས་འགུལ་དེ་འདྲ་ཅིག་བོད་ཀྱི་ནང་དུ་ཅིག་ད་དར་སྤེལ་དང་ལག་ལེན་བྱ་ཐུབ་ཀྱི་རེད་པས། བོད་ནང་ལ་ཏན་ཏན་ད་ཅིག་རྒྱ་གར་དང་བོད་ཀྱི་གནས་སྟངས་དེ་ཏན་ཏན་ལོགས་ཀ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཅིག་གནས་སྟངས་དེ་མཐུན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། རྒྱ་གར་ནང་ལོགས་ལ་ད་ཅིག་ལས་འགུལ་སྤེལ་བ་ནང་བཞིན། དཔེར་ན་རྒྱ་གར་མི་མང་ཡོངས་རྫོགས་ཀྱིས། རྒྱ་གར་མི་མང་སྤྱིར་བཏང་སྐྱོ་པོ་ཞེ་པོ་རེད་བ། སྐབས་དེ་དུས་ཙམ་པ་ལ་ཉོ་ཡས་ཀྱི་དཔལ་འབྱོར་ཁོ་རང་ཞེ་དྲག་ཡོད་མ་རེད། ཡིན་ནའི་དཔལ་འབྱོར་ག་རེ་ཡོད་པ་འདི་བེད་སྤྱོད་བཏང་བྱས་དབྱིན་ཇི་གཞུང་ནས་ཚུར་ཕྱིར་འཐེན་ཅིག་བྱས་ཡོང་དུས་ཙམ་པ་ལ། ཨ་ནི་དབྱིན་ཇི་གི་རྒྱལ་སྤྱིའི་ད་ལྟ་ཁོ་རང་ཚོས་ད་རས་ཆ་བཙོང་ཡས་ཀྱི་ཁེ་ཕན་ཅིག་ཡོད་རེད་བ། དཔེར་ན་རས་ཆ་བཙོང་ཡས་ཁེ་ཕན་དེ་རྦད་མར་བརྒྱ་ཆ་20་30་དེ་ནས་མར་ཟག་བྱས། ཨ་ནི་དབྱིན་ཇིའི་རྒྱལ་ཁབ་ནང་ལ་ཡོད་པའི་གི་ལས་མི་མང་པོ་ཞེ་པོ་ཅིག་ལས་ཀ་ཤོར་ཡས་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་འདྲས་དཀའ་ངལ་འཕྲད་དུས་ཙམ་པ་ལ་ཁོ་རང་ཚོས་སོ་སོའི་གཞུང་ལ་མི་དགའ་བ་ཆགས་ཡས་ལ་སོགས་པ་དང་། དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན། འདི་དང་ཅིག་གནས་ཚད་མཚུངས་པ་ཅིག་མ་ཡོང་པ་ཡིན་ན་ཡང་། ད་ལྟ་ལོ་གཉིས་ཀྱི་ནང་ལོགས་རང་ལ་མི་མང་ཚོས་ལས་འགུལ་སྤེལ་བའི་འབྲས་བུ་ལ། ཨ་ནི་རྒྱ་མིའི་ཚོང་པ་མང་པོ་ཅིག་ཕར་རྒྱ་ནག་ལ་ལོག་དགོས་འཁེལ་ལ་སོགས་པ། རྒྱ་མིའི་ཟ་ཁང་བཙུགས་མཁན་མང་པོ་ཅིག་ཟ་ཁང་སྒོ་བརྒྱབ་བྱས་རྒྱ་ནག་ལ་ལོག་ཡས་དེ་འདྲས་ཀྱི་གནས་ཚུལ་དེ་ད་གསེར་རྟ་དང་མཛོད་དགེ་དང་ད་ཅིག་རྔ་བ་རེད་བ། ས་ཆ་མང་པོ་ཅིག་ལ་དེ་འདྲས་བྱུང་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ང་རང་ཚོ་ཅིག་མ་འོངས་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་བོད་གཅིག་པོ་ཅིག་གི་ནང་ལ་དཔལ་འབྱོར་ཕྱིར་འཐེན་མ་རེད་བ། གང་ཡིན་ཟེར་ན་བོད་ནང་ལོགས་ནས་འགོ་ཁྲིད་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོ་ཕྱི་ལོགས་མི་ཚང་མས་རྒྱབ་སྐྱོར་བྱེད་ཐུབ་པའི་ཅིག་ཆགས་བསྡད་ཡོད་རེད། ཕྱི་ལོགས་བཞུགས་མཁན་བོད་པ་ཚང་མ་གཅིག་པོ་མ་ཡིན་པ། ཨ་ནི་ང་རང་ཚོ་རྒྱབ་སྐྱོར་བ་བྱེད་མཁན་ཚང་མའི་ངོས་ནས་རྒྱ་ནག་གིས་བཟོས་པའི་ཅ་ལག་མ་ཉོ་ཡས་ཀྱི་ལན་དེ་ཤུགས་ཆེན་པོ་ཅིག་ཁྱབ་ཡོང་དུས་ཙམ་པ། འདི་གི་རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་གྱི་གནོན་ཤུགས་ཅིག་རྒྱ་ནག་ལ་ཏན་ཏན་ཐེབས་སྲིད་ཀྱི་རེད་བསམ་གྱི་འདུག། ལགས་སོ། ཤིང་བཟའ་རིན་པོ་ཆེ་ལགས། ཅིག་གོང་ནས་ཡང་རྒྱ་མིའི་ཅ་ལག་གི་སྐོར་ནས་ད་རྒྱ་གར་གྱི་ནང་གི་བོད་པ་ཚོས་ག་རེ་ག་རེ་བྱ་དགོས་སྐོར་མདོར་བསྡུས་ཅིག་གསུངས་སོང་། ཡང་དེ་ག་ནང་བཞིན་ད་གོང་གི་བསྟན་རྡོར་ལགས་ཀྱིས་གསུངས་པ་དེ་ལ་ཁྱོད་མོས་མཐུན་ཡོད་ན། ད་འདི་ང་ཚོ་སྔོན་མ་ནས་གཅིག་པ་འདྲ་ཅིག་འགྲོ་འདུག། ཡིན་ནའང་ང་ཚོ་འདི་ད་ལྟ་གི་ད་རྒྱ་ནག་གི་ཅ་ལག་བེད་སྤྱོད་བཏང་གི་མིན་ཟེར་ཡ་དེ་ལ་ངས་ཏོག་ཙམ་ད་ཅིག་ག་རེ་ཟེར་དགོས་རེད། བརྒྱ་ཆ་མ་ལོངས་ན་མར་བཅག་ནས་ང་ཚོ་སྡོམ་པ་སྲུང་བའི་སྐབས་ལ་ནི་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་དང་དགེ་བསྙེན་གྱི་སྡོམ་པ་སྲུང་ཟེར་ཡ་ཅིག་མང་པོ་ཅིག་ཡོད། ད་ད་ལྟ་གི་འདི་ཚོ་ང་ཚོ་ཁས་ལེན་གྱི་སྒང་ལྟ་བུ་འདི་ད་ངས་ལབ་ཡ་དེ་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ངས་རྩེད་མོ་ཟེར་ཡོད། རེད། ད་ངས་ག་འདྲ་ཅིག་ཆགས་ཀྱི་འདུག་ལབ་ན། ངས་ལབ་ཡ་དེ་རྒྱ་ནག་གི་ཨ་ནི་བཟོ་གྲྭ་རང་གི་ཐོན་རྒྱུ་ཅ་ལག་བེད་སྤྱོད་མ་བཏང་ན་ང་ཚོ་ད་འདི་ཆ་ལ་ད་རྒྱ་གར་ན་ཡོད་ནོ་ང་ཚོ་100%བེད་སྤྱོད་མ་བཏང་ན་ཡོང་གི་རེད། ཨ་ནི་བོད་ནང་ན་ཡོད་རྒྱུ་གི་ད་100%བེད་སྤྱོད་མ་བཏང་ན་ཡོང་གི་རེད་ཟེར་ན་ཁག་པོ་རེད། ད་དེ་ཉུང་རུ་བཏང་ཐུབ་པའི་མང་པོ་ཡོད་ཅིག་ཡོང་བསྡད་ཡོད་རེད། དེང་སང་དཔེ་བཞག་པ་ཡིན་ན་བོད་ནང་ལ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་བཟོ་རྒྱུ་ད་ཅིག་མང་ཆེ་ཞིག་ད་རྒྱ་ནག་གཞུང་གི་བཟོ་རྒྱུ་ད་རྒྱ་ནག་རང་གི་བཟོ་གྲྭ་དེ་བཟོ་རྒྱུ་ཅ་ལག་རྫུན་མ་དེ་རིགས་མང་པོ་ཐོན་གི་འདུག་བ། རེད། འདི་བ་ལ་བྱས་ན་ཅིག་ལག་ཁྱེར་ཁ་པར་མང་པོ་ཞེ་ཅིག་རྒྱ་ནག་གི་རྫུན་མ་བཟོ་རྒྱུ་དེ་འདྲའི་ལ་སོགས་པ་བེད་སྤྱོད་མ་བཏང་བ་ཡིན་ན། ང་ཚོའི་བོད་ཀྱི་ད་བཙན་བྱོལ་ནང་ཡོད་རྒྱུ་ཁྲོམ་ས་ཆ་ཚང་དེ་སོ་སོའི་བོད་པ་རང་གི་ཨ་ནི་ཅ་ལག་གི་མིན་ན་ད་ཅིག་རྒྱ་ནག་ཅ་ལག་དང་མ་འདྲེས་པ་ཅིག་གི་སྒང་ནས་ཟིན་ཐུབ་པ་ཡིན་ན། འདི་གི་ང་ཚོ་དཔལ་འབྱོར་རྒྱ་ནག་ལ་ག་ལ་གང་འཚམ་གྱོང་འཕྲད་ཐུབ་ཀྱི་རེད། དེའི་ཤུགས་རྐྱེན་དེ་ལ་བརྟེན་ནས་བོད་ནང་ལོགས་ལ་འདིའི་ནུས་པ་དེ་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག། ལགས་སོ། བོད་ནང་ལོགས་ལ་འགྲོ་ཡ་གི་མ་རྩ་དེ་ང་ཚོ་བཙན་བྱོལ་ནས་བཞག་དགོས་འདུག་དྲན་གྱི་འདུག། ལགས་སོ། བཙན་བྱོལ་ནས་ད་ལྟ་རྡ་རམ་ས་ལ་ཡིན་ན་རེད། ལྡི་ལི་ཡིན་ན་རེད། ག་ས་ག་བ་ལ་རྒྱ་ནག་ནས་ཐོན་རྒྱུ་གི་ད་ཅིག་ཆུང་ས་ནས་ཅི་རིགས་དང་དེ་མངར་མོའི་སྐོར་དང་། ད་ཅིག་ང་ཚོ་ནམ་རྒྱུན་མ་དགོས་ཡ་གི་ཅིག་ག་ཚོད་སུ་པན་གི་སྐོར་དང་དེ་འདྲའི་མང་པོ་ཞེ་ཅིག་ག་ས་ག་བཀྲམ་བསྡད་ཀྱི་འདི་བས་ནི་ཅིག་མ་གི་ནས་ཡར་སླེབས་ཀྱི་རེད། ཨོ་ད་ཡི་ཅ་ལག་ག་ས་ག་བེད་སྤྱོད་བཏང་བ་ད་འདི་ལ་སླེབས་དུས་ཨ་ནི་ཅ་ལག་འདི་བེད་སྤྱོད་བཏང་གི་ཡོད་མ་རེད་ད་ཟེར། ལྷག་པར་དུ་སྐྱབས་མགོན་ཆེ་གི་ད་ལྟ་དུས་འཁོར་དབང་ཆེན་སྐབས་འདི་འདྲའི་ཅིག་ལ་ང་ཚོ་རྒྱ་མིའི་ཅ་ལག་དེ་བེད་སྤྱོད་གཏང་དགོས་མ་རེད་ཟེར་གི་ཤུགས་ཆེན་པོ་ཅིག་ཆགས་པ་ཡིན་ན་བོད་ནང་ལ་ཏན་ཏན་འདིའི་ལས་འགུལ་འདི། ལགས་སོ། ཆེན་པོ་ཅིག་ཆགས་སོང་། ལགས་སོ། ད་དེ་ད་ག་ནང་བཞིན་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ཡང་ལྷག་དཀར་དང་འབྲེལ་བའི་བརྙན་འཕྲིན་དུམ་བུ་ཞིག་ཕྱོགས་བསྒྲིགས་བྱས་ནས་ད་ཡུ་ཊུབ་སོགས་སུ་བཞག་སྟེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་པ་ཡོད་པ་དང་། དེ་གི་ནང་དུ་ད་བོད་ནང་ལོགས་སུ་ལྷག་དཀར་ལས་འགུལ་གྱིས་ཐོན་པའི་ཤུགས་རྐྱེན་གྱི་སྐོར་ཞིག་གསལ་བོར་བསྟན་ཡོད་པས། ད་དང་པོ་ཚན་པ་དེ་ཚང་མ་ལ་གཟིགས་འབུལ་ཞུ་གི་ཡིན། Check it out, yo. Feel the rhythm of the bass, man. Pump it up. Yeah. རང་གི་རྒྱལ་དར་ཕོ་མོ་སུ་ཡིན་ན་ར་འུ་ཆོ་ཐུན་མོང་གི་བསམ་བློ་འདུས་པ་དང་བོད་ཟེར་གོ་ནོ་འདིའི་སྟེང་གི་འདང་རྒྱག་གོ་ད་ཐམས་ཅད་བྱ་བ་མ་ལས་རང་གི་རང་གི་ད། གོང་དུ་བཏང་བའི་བརྙན་འཕྲིན་ཚན་པ་དེ་ནི་འདི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཆེད་དུ་བཟོས་པའི་བརྙན་འཕྲིན་དུམ་བུ་ཞིག་ཡིན། ད་ང་རང་ཚོ་ལྟད་མོ་ལྟ་མཁན་དང་རྒྱང་བསྒྲགས་ལ་ཉན་མཁན་ཚང་མ་ཡང་ཁ་པར་གྱི་ལམ་ནས་ལས་རིམ་ནང་མཉམ་ཞུགས་གནང་ཆོག་གི་ཡིན། ང་རང་ཚོ་ཁ་པར་བཏང་མཁན་ཚང་མ་གི་སོ་སོ་གི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། དང་པོ་དེ་ང་རང་ཚོ་སྦེ་ལ་ཀོ་པེ་ནས་བསོད་ནམས་ལགས་ཀྱིས་གསུང་རོགས་གནང་། དེ་གི་རྗེས་ནས་དེ་བལ་ཡུལ་ནས་ནམ་ལངས་ཚེ་རིང་ལགས་ཀྱིས་གསུང་རོགས་གནང་། དང་པོ་དེ་བསོད་ནམས་ལགས་ཡིན། ད་ལྟ་དེ་ཐམ་ག་བཀྲས་མཐོང་ལགས་ལ་ཡང་ངས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ་ཡང་། བཀྲས་མཐོང་ལགས་ཀྱིས་དེ་མཇུག་མ་ནས་དེ་Voice of America ནང་ལ་ཡང་དེ་ཕེབས་དུས་ཙམ་ནས་ཀྱང་བོད་ཆས་མཆོད་རོགས་གནང་ཞུ་ཡ་ངས་འབོད་སྐུལ་ཞུ་ཡ་ཡིན། བཀྲས་མཐོང་ལགས། ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་ད་ལྟ་དེ། དེ་ནས། དེ་ནས་ད་ང་རང་ཚོ་བལ་ཡུལ་ནས་ནམ་ལངས་ཚེ་རིང་ལགས་ཡིན། ནམ་ལངས་ཚེ་རིང་ལགས་སོ་སོའི་བསམ་ཚུལ་ན་དྲི་བ་མདོར་བསྡུས་ཤིག་གསུང་རོགས་གནང་། ཧེ་ལོ། ཨོ་གསུང་གནང་། ང་ནམ་ལངས་ཚེ་རིང་ཡིན། གསུང་གནང་ན། ད་ལྟ་VOA དེ་ནང་ལ་ཡང་བོད་སྐད་ཀྱི་ཐོག་དང་སྤྱི་ཚོགས་སྐོར་ལ་གསུང་གནང་དུས་ཞེ་དྲག་ཡག་པོ་ཞེ་པོ་འདུག་ཐུགས་རྗེ་ཆེ་ཞུ་ཡིན། དེ་ང་ཚོ་བོད་མི་ཚང་མ་རྩམ་ཟན་ཡོངས་རྫོགས་ཀྱི་བོད་ལ་གཅིག་པོ་མ་ཡིན་པའི་གི་ནི་རྒྱ་གར་སྡོད་མཁན་ཡིན་ན་རེད། ཕྱི་རྒྱལ་སྡོད་མཁན་ཡིན་ན་རེད། བལ་ཡུལ་སྡོད་མཁན་ཚང་མས་གི་འདི་ལ་ཡང་དོ་སྣང་ཆེན་པོ་གནང་རོགས་ཟེར་ནས་ཞུ་ཡིན། གང་ཡིན་ཟེར་ན་ཕྱི་རྒྱལ་ཁག་ནས་ཡོང་མཁན་དེ་ཚོ་གཟུགས་པོ་བྱས་ནས་ཡོང་བྱས་ཨ་ནི་བོད་པ་ལ་ཐུག་ན་ཨ་ནི་ནང་ཐོག་ལ་ཡང་ཨིན་ཇི་སྐད་དང་སྐྱབས་བྱེད་དུས་གང་ལ་ཨ་ནི་སྐད་ཏག་ཏག་བསྡད་ཀྱི་མི་འདུག་བལ་ཡུལ་སྡོད་མཁན་རང་སྐད་རྒྱབ། ཨ་ནི་རྒྱ་གར་སྡོད་མཁན་ཚོ་རྒྱ་སྐད་རྒྱབ་ཟེར་རྒྱ་གར་སྐད་རྒྱབ་ཏུ་ཟེར་གྱི་མི་འདུག་བོད་མི་ཚང་མའི་སེམས་ལ་ཡང་དཀའ་ངལ་ཅིག་རེད་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་ང་རང་ཚོ་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་བསྟན་འཛིན་ལགས་ཀྱིས་ཁ་པར་བཏང་གི་འདུག་ངག་དབང་བསྟན་འཛིན་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ཨོ་དེ་ཟེར་ན། ཨོ་དོན་དག་འདི། ང་ཚོས་འདི་ནས་ལྷག་དཀར་དེ་ལྷག་དཀར་མང་པོ་ཅིག་གསུངས་པ་ཡིན་ན་རྒྱ་ནག་གཞུང་གིས་བོད་ནང་ལ་ལྷག་དཀར་དེ་བཏང་ཆོག་མ་རེད། དེ་བོད་ཆས་གོན་ཆོག་མ་རེད། བོད་དེ་ཕྱིན་ཆད་ལ་ཕྱིན་ཆོག་མ་རེད། དེ་བཀག་པ་ཡིན་ན་ཨ་ནི་ང་ཚོས་འདི་ནས་ཐབས་ལམ་ག་འདྲ་ཞིག་གནང་ཐུབ་ཡིན་ན་བཀའ་འདྲི་ཞུ་ཡིན། ལགས་སོ། ད་ལྟ་དེ་ད་ལྟ་ལམ་ལྷོང་ཡག་པོ་ཞིག་ཡོང་གི་ཡོད་རེད་བ་ལགས། ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་ད་དྲི་བ་མཐའ་མ་དེ་ལ་བསྟན་རྡོར་ལགས་ཀྱིས་ལན་ཅིག་གསུང་རོགས་གནང་། གལ་ཆེན་པོ་རེད་བསམ་གི་འདུག་རྩ་བའི་དྲི་བ་འདི་ལ་ཐུགས་རྗེ་གནང་རོགས། ད་ལྟ་ང་རང་ཚོ་ཕྱི་ལོགས་ནས་ལས་འགུལ་ག་རེ་བྱས་མ་བྱས་འདི་གིས་བོད་ནང་ལོགས་ལ་ཁྱད་པར་ག་འདྲ་ཅིག་བཟོ་གི་ཡོད་རེད། འདི་ག་དུས་ཡིན་ནའི་བསམ་བློ་བཏང་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་བོད་པ་མང་པོ་ཅིག་གིས་ད་ག་རང་སྐོར་ལ་བསམ་བློ་ཤུགས་ཆེན་པོ་བཏང་གི་འདུག་འདི་དཔེ་ཡག་པོ་འདུག་རོགས། ད་དམིགས་བསལ་གྱི་ད་རེས་ང་རང་ཚོ་ག་རེ་བྱས་བསམ་བློ་ཅིག་ག་རེ་བཏང་དགོས་འདུག་ཟེར་ན། ང་རང་ཚོ་ག་དུས་ཡིན་ནའི་སེམས་དེ་ཡང་ཞེད་སྣང་གི་ནང་ལོགས་ནས་ཤ་སྟག་ཅིག་ལས་འགུལ་ཕྱིར་འཐེན་བྱེད་ཡས་ཅིག་རེད་བ། དེ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ང་ཚོའི་ལས་འགུལ་དེ་འདྲས་ཅིག་སྤེལ་ན་རྒྱ་མི་གིས་དེ་ཞུ་གི་རེད། ང་ཚོས་ཕར་རྐང་པ་ཅིག་བརྐྱངས་ན་རྐང་པ་ལ་གཞུ་གི་རེད་ལབ་བྱས་རེད་བ། ང་རང་ཚོས་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་རྒྱ་མི་གིས་སྐྱོན་དེ་འདྲས་ཅིག་བཙུགས་ཀྱི་རེད་ལབ་བྱས། ཨ་ནི་ག་གེ་མ་བྱས་ནས་ཞེད་སྣང་གི་ངང་ནས་ང་རང་ཚོ་ལས་འགུལ་ཉུང་དུ་ཉུང་དུ་ཉུང་དུ་བཏང་ནས་བསྡད་པ་ཡིན་ན་མཐའ་མ་དེ་ལ་ག་གེ་བྱེད་ཡས་མེད་པ། ལས་འགུལ་གཅིག་ཀྱང་སྤེལ་ཡས་མེད་པ་ལྷག་ཡ་རེད། གང་ཡིན་ཟེར་ན་ལས་འགུལ་ང་ཚོས་ལས་འགུལ་སྤེལ་བ་ལ་རྒྱ་ནག་གཞུང་གི་ཉེན་ཁ་མེད་པ་ཅིག་དང་རྒྱ་ནག་གཞུང་གི་དམ་དྲག་མ་བྱེད་ཡས་ཀྱི་ལས་འགུལ་ཅིག་སྣ་གཅིག་ཀྱང་ཡོད་མ་རེད་ད་ལྟ་བར་དུ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ལས་འགུལ་གཅིག་ཀྱང་མ་སྤེལ་ནས་ལྷག་པ་ཡིན་ན་ཉེན་ཁ་ཆེ་ཤོས་འདི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བོད་ནང་ལོགས་ཀྱི་ལས་འགུལ་འདི་ཐོག་ནས་དཔེར་ན་སྐད་འབོད་ཀྱི་ལས་འགུལ་ཡིན་ན་ཁོ་ཕ་གིའི་ཁྲོམ་གཞུང་ལ་འགྲོ་བྱས་དངོས་སུ་དེ་བོ་ཅིག་བཟོ་གི་ཡོད་པ་སོང་ཙང་རྒྱ་ནག་གཞུང་གིས་ལམ་སང་འཛིན་བཟུང་བྱེད་ཐུབ་ཀྱི་ཡོད་རེད། འདི་100%་བདེན་པ་རེད། འདི་ལ་ནུས་པ་ཡང་ཡོད་རེད་ལ་ཉེན་ཁ་ཡང་ཡོད་རེད། ཡིན་ནའི་སྐད་འབོད་མ་ཡིན་པའི་གི་ལས་འགུལ་གཞན་པ་མང་པོ་ཅིག་དང་གོང་དུ་ཞུས་པ་ནང་བཞིན་བོད་སྐད་རྒྱག་ཡ་ལ་སོགས་པ་དང་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་བོད་སྐད་རྒྱབ་ཤག་ལབ་བྱས་རྒྱ་ནག་གཞུང་གི་བཙོན་ཁང་ལ་བཅུག་ཡའི་དུས་ཚོད་ཅིག་དཔེ་མ་སྲིད་པའི་ཁག་པོ་རེད། དེ་འདྲས་ཀྱི་ཞེད་སྣང་ཅིག་འོག་ལ་བསྡད་བསྡད་པ་ཡིན་ན་ང་ཚོ་ག་བ་ལས་སླེབས་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ཡང་ད་ག་ནང་བཞིན་ང་རང་ཚོ་ཀོ་ལོམ་བོ་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་བྱས་པ་གནང་གི་འདུག་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ཐུགས་རྗེ་གནང་། ང་ལ་བསམ་ཚུལ་འབུལ་ས་ཞིག་ཞུ་གི་ཡིན། བསམ་ཚུལ་ཞིག་ ཨ་ནི་ད་ལྟ་བསྟན་རྡོར་ལགས་གསུངས་པ་ནང་བཞིན་གྱི་ཨ་ནི་ཁོང་དེ་ངས་ཅ་ལག་གི་དངོས་རྫས་རྒྱ་མི་ཅ་ལག་ཉོ་ཡས་དེ་མཚམས་འཇོག་བྱས་ཏེ་གལ་ཆེན་པོ་ཞེ་པོ་མཐོང་གི་ཡོད། ང་རང་ཡིན་ནའི་རེད། ཨ་ནི་ཁོང་གཉིས་ 88ནས་བཟུང་སྟེ་ལ་རྒྱ་མི་ཅ་ལག་ཟེར་མཁན་དེ་ཐིགས་པ་གཅིག་ཉོས་མེད། དེ་ནས་ང་དེ་བྱེད་དགོས་པའི་རྒྱུ་མཚན་སྒྲུང་ཐུང་ཐུང་བཤད་ཡིན་ན། ང་ཌལ་ཧོ་སི་བསྡད་པའི་སྐབས་ལ་དབྱིན་ཇི་དམག་དཔོན་གཅིག་གིས་ཨ་མེ་རི་ཀ་དམག་དཔོན་གཅིག་གིས་ང་ཟེར་གྱི་འདུག་ཁྱེད་ཚོ་ཁ་ནས་རྒྱ་མི་གོང་ཚད་ཟེར་གོན་ཡས་དེ་ནི་རྒྱ་མི་ཅ་ལག་གོན། ཟ་ཡས་དང་འཐུང་ཡས་དེ་ནི་ཁོང་འཐུང་ས་དང་ཟ་ས་ཚང་མ་རྒྱ་མི་ཅ་ལག་བྱས་ནས་ཟེར་ནས་ཁོས་དེ་འདྲ་ལབ་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་འདི་རྒྱ་མི་ཅ་ལག་དེ་བཀག་དགོས་ཀྱི་འདུག་ལ། ཨ་ནི་ད་ལྟའི་ལྷག་དཀར་གྱི་ཁོང་དེ་བསམ་ཚུལ་བྱས་ན་རྒྱ་མི་ཅ་ལག་དེ་བཀག་དགོས་འདུག་དེ་མིན་ན་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚང་མས་བཀག་མ་ཐུབ་པ་རྩ་ནས་ཡོད་མ་རེད་བསམ་གྱི་འདུག་བོད་ལ་ཡོད་མཁན་ཚོ་ཏོག་ཙམ་ཁག་ཡོད་མ་རེད་དེ། རྒྱ་མི་ཚོས་རྒྱ་གར་དང་ཨ་ནི་ཁོང་བལ་ཡུལ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་གཅིག་མིན་གཅིག་དེ་རྒྱ་མི་ཅ་ལག་དང་བཀག་བྱས་ནས་ཨ་ནི་ཁོང་ཡུལ་དེའི་ལུང་པ་དེའི་ཅ་ལག་ལ་བེད་སྤྱོད་བྱས་ན་ཕལ་ཆེར་བོད་པ་ལ་ཕན་ཐོགས་པ་དང་ང་ཚོའི་དོན་དག་འགྲུབ་ཀྱི་རེད་བསམ་གྱི་འདུག་དེ་ངའི་བསམ་ཚུལ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དེ་ནས་ཡང་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཁ་པར་ཅིག་གཏོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ལྷག་བསམ་ལགས་ཀྱིས་ཁ་པར་གནང་གི། ལྷག་བསམ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལའོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལའོ། ཨ་ནི་ང་འདི་སྒང་ལ་སྐད་ཆ་གཅིག་བཤད་ཡོད་ཡ། དྲི་བ་ཡ་སྐད་ཆ་གཅིག་མེད། རེད། ཨ་ནི་ད་ལྟ་གི་ལག་ཁྱེར་ལབ་ཡ་དེ་བྱུང་ཡ་དེ་ག་བ་ནས་བྱུང་ལབ་ན་བོད་ནང་ནས་བྱུང་རྒྱུ་རེད། ཨ་ནི་སྔོན་མ་2007བར་དེ་འདྲ་ཅིག་ལ་ཨ་ནི་རྒྱ་ནག་པེ་ཅིང་གི་ཨ་ནི་ཅིག་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཁོང་དེ་འདྲ་གི་སློབ་མ་ཁ་ཤས་དང་། ཨ་ནི་ཕྱི་ལོགས་ན་ཡོད་རྒྱུ་ཁ་སྐད་བ་ན་ཡོད་རྒྱུ་བོད་པ་གི་ལས་བྱེད་དེ་ཚོ་གི་ཨ་ནི་ཅིག་མཉམ་འཛོམས་ཨ་ནི་སྐད་ཆ་བཤད། ད་སྤྱིར་བཏང་གི་རིག་གཞུང་དང་དེ་འདྲ་སྒང་ལ་སྐད་ཡིག་དང་དེ་འདྲ་སྒང་ལ་བགྲོ་གླེང་བྱས། ལྷག་པར་དུ་སྐབས་དེ་དུས་སྒང་ལ་དེ་དུས་དཀའ་ངལ་དེ་ཡོད་གང་ན་བོད་ཆོལ་ཁ་གསུམ་པོ་ནང་གི་ཕར་ཚུར་ཅིག་གི་སྐད་མ་གོ་ཡ་དེ་འདྲ་གི་དཀའ་ངལ་ཅིག་ཡོད་རེད། དེ་ཚོ་དཀའ་ངལ་སེལ་ཡག་ཆེད་དུ་མཚམས་མཉམ་རུབ་ཡིན་ནས་ཨ་ནི་དེ་འདྲ་གི་ལས་འགུལ་ཅིག་རེད། ཨ་ནི་ག་ལེ་ག་ལེ་2007་2008བར་ནས་བཟུང་སྟེ་ཨ་ནི་ཁོ་ཚོ་ལ་དུས་སྐབས་དེ་ལ་ཚོད་གཏན་འཁེལ་བྱེད་དགོས་ཅིག་ཡོད་མ་རེད། ད་དུས་ཚོད་ག་དུས་རག་རག་འདྲ་བོ་ཟླ་བ་གཅིག་གི་ནང་ལ་གཅིག་འདྲ་བོ་དེ་འདྲ་ཅིག་རེད། 2007་ཅིག་བ་ནས་ཨ་ནི་ད་འདི་ཡག་པོ་འདུག་ང་ཚོས་དུས་ཚོད་གཅིག་བཟོ་དགོས་ཀྱི་འདུག་ལབ་ནས་ཨ་ནི་གཟའ་ལྷག་པ་ལ་གཏན་འཁེལ་བྱས། ཨ་ནི་ཅིག་ད་གཟའ་ལྷག་པ་དེ་ལ་ཨ་ནི་བོད་ཀྱི་ཟ་མ་ཟ་ཡ་ཟ་ཁང་ཨ་ནི་ད་ཅིག་འདུག་ཨ་ནི་ཅིག་བོད་པ་གི་ཟ་ཁང་ཞིག་ཡོད་རེད། དེ་ཚོ་ནང་ལ་འཛོམས། རེད། དེ་འདྲ་ཅིག་ནས་ལས་འགུལ་དེ་སྤེལ་ཡོང་བ་རེད། ད་ད་ལྟ་ཆ་ཡིན་པ་ན། ལགས་སོ། ཐུགས་རྗེ་ཆེ། ཁ་པར་ཆད་སོང་། དེ་ནས་ང་རང་ཚོ་རྡ་རམ་ས་ལ་ནས་དཀོན་མཆོག་ཚེ་རིང་ལགས་ཁ་པར་དང་མདོར་བསྡུས་ཅིག་གསུང་རོགས་གནང་། དུས་ཚོད་རིང་པོ་མེད། བཀྲ་ཤིས་བདེ་ལེགས། ང་ གསུང་རོགས་གནང་། ལྟད་མོ་འདི་ལ་ད་བསྟན་རྡོར་ལགས་ལ་ཡ་རེ་བ་ཆུང་ཆུང་ཞུ། དེ་རིང་བརྗོད་གཞི་འདི་ལྷག་དཀར་སོང་ཙང་ཨ་ནི་སྤྱན་ལམ་ཡག་པོ་ཅིག་ཨེ་འདྲ་བྱས་མི་མང་མང་པོ་ལྟ་བསྡད་དུས་ཙམ་པ། བརྗོད་གཞི་ཨེ་འདྲ་ཅིག་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ཕྱུག་པོ་ཡིན་གཅིག་མིན་གཅིག་ཁྱེར་རོགས་གནང་། ལགས་སོ། རེ་བ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ང་རང་དུས་ཚོད་མང་པོ་ཞིག་མི་འདུག་ད་ལན་ཐུང་ཐུང་ཅིག་གནང་རོགས་གནང་གསུང་གི་ཡིན། ནས་དེ་རིན་པོ་ཆེ་ལ་ད་ལྷག་དཀར་ལས་འགུལ་འདི་གི་མ་འོངས་མདུན་ལམ་འདི་ད་རིན་པོ་ཆེ་ག་འདྲ་ཞིག་མཐོང་གི་ཡོད་ན། ད་ལྷག་དཀར་གྱི་མ་འོངས་མདུན་ལམ་ལབ་ན་ད་དེ་ད་ཅི་གོང་ནས་ང་ཚོ་བགྲོ་གླེང་མང་པོ་འདྲ་ཅིག་བྱུང་སོང་དྲན་སོང་། ད་གཞི་རྒྱ་ཆེན་པོ་ཞིག་ཅིག་ཆགས་དགོས་འདུག་ཨ་ནི་གཞི་རྒྱ་ཆེན་པོ་ཆགས་ཡ་ལ་ད་བོད་ནང་ནས་ལས་འགུལ་འདི་སྤེལ་ཡོད་རེད། ང་ཚོ་བཙན་བྱོལ་ནས་སྤེལ་ཡོད་རེད། ད་གཙོ་བོ་དེ་ཨ་ནི་ལྷག་དཀར་གྱི་ལས་འགུལ་འདི་ང་ཚོ་བཙན་བྱོལ་ནས་ཨ་ནི་ཤུགས་ཆེན་པོ་ཅིག་བརྩི་སྲུང་བྱེད་དགོས་འདུག་དྲན་གྱི། ངའི་བསམ་པ་ལ། ཨ་ནི་ད་ཅི་གོང་ནས་ངས་བཤད་པ་ནང་བཞིན། གཟའ་ལྷག་པ་ཉི་མ་ལ་ཨ་ནི་རྒྱ་མིའི་ཅ་ལག་ཉོ་གི་མིན་ཟེར་བ་ཙམ་མ་ཡིན་པར་སྤྱིར་བཏང་རྒྱ་མིའི་ཅ་ལག་དེ་བཀག་འགོག་བྱེད་ཡ་ལ་ད་དེང་སང་ང་ཚོ་དགོན་སྡེ་ཁག་ལ་རེད། ག་བ་འགྲོ་ན་རྒྱ་མིའི་གི་ས་ཆ་སླེབས་རྒྱུ་ཚོར་བ་ཅིག་བྱེད་ཡ་དེ་ཆ་ཚང་ཨ་ནི་ང་ཚོ་ད་ག་ལེ་ག་ལེ་མར་མེད་པ་བཟོ་བ་ཡིན་ན་ཨ་ནི་གཞན་དང་མི་མཐུན་པ་འདི་འདྲའི་སྒང་ནས་ནི་རྒྱ་ནག་ལ་དཔལ་འབྱོར་གྱོང་རག་ནས་རྒྱ་ཆེན་པོ་ཞིག་ཅིག་ཆགས་ཐུབ་ཀྱི་རེད་དྲན་གྱི། ལགས་སོ། བསྟན་རྡོར་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ང་རང་ཚོས་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་དེ་འུར་ཚ་བོ་ཅིག་སྤེལ་དགོས་ཀྱི་འདུག་བསམ་གྱི་འདུག་དཔེར་ན་རྒྱ་མིའི་ཅ་ལག་མ་ཉོ་ཡས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ང་རང་ཚོ་བོད་པ་ཚོས་འགོ་ཁྲིད་བྱས་འུར་ཚ་བོ་ཅིག་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལ་ལྟ་བསྡད་དུས་ཙམ་པ་ལ་ཨོ་བོད་པ་ཚོས་དེ་འདྲ་བྱེད་ཀྱི་འདུག་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བྱས་མི་ས་ཡ་མང་པོ་གི་རྒྱབ་སྐྱོར་ཅིག་ཏན་ཏན་འཚོལ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་ལ་ང་རང་ཚོ་འདི་ལས་འགུལ་འདི་རྒྱ་ཆེན་པོ་ཅིག་མུ་མཐུད་ཐུབ་པ་ཡིན་ན་གང་ལྟར་བོད་ནང་ལོགས་ལ་དབང་འཛིན་དབང་ཆ་ཟིན་མཁན་རྒྱ་ནག་གཞུང་ཟིན་བསྡད་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་ཀྱི་ཁྲོད་ལ་ང་རང་ཚོ་དཔལ་འབྱོར་གཉིས་སྤྱི་ཚོགས་གཉིས་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ཚོ་ལ་རྒྱལ་ཁ་ཐོབ་པ་ནང་བཞིན་བྱས་བྱས་ང་རང་ཚོ་ལ་དཔེ་མ་སྲིད་པའི་ ལགས་སོ། ཐུགས་རྗེ་ཆེ། བསྟན་རྡོར་ལགས། ད་ང་རང་ཚོ་དུས་ཚོད་མི་འདུག་ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་བསྟན་འཛིན་རྡོ་རྗེ་ལགས་དང་དེ་བཞིན་དུ་ཡང་སེ་ར་དགོན་པ་གི་ཤིང་བཟའ་རིན་པོ་ཆེ་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཤེས་ཡོན་གལ་ཆེན་པོ་ལ་ངོས་འཛིན་དང་མ་འོངས་པ་ལ་བཙན་བྱོལ་གྱི་ནང་དུ་ཆེད་ལས་པ་10000ཐོན་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་པ་བཞིན་དུ་དེ་དག་མངོན་དུ་འགྱུར་ཐབས་དང་གང་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།